སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དཔལ་མགོན་བླ་མ་དམ་པའི་ཞབས་ཀྱི་པདྨོ་རྡུལ་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དུས་དང་རྣམ་པ་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི། དཔལ་མགོན་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། སྐྱེ་དགུ་ཀུན་གྱི་འབྱུང་གནས་སྲས་ཀྱི་དཔའ་བོ་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་ཕྱུག་ཆོས་སྐྱོང་བེར་ཅན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་ཆོས་ཀྱང་ཐོས་གྱུར་ཅིག། ཕྱི་དྲོ་བདེ་ལེགས། དེ་ནས་ད་ད་གིན་སྔ་དྲོ་ཞུས་པ་ནང་བཞིན་རྣམ་པ་ལྷན་རྒྱས་ལ་བགྲོ་གླེང་གི་བརྗོད་བྱ་བརྗོད་གཞི་ཅིག་ཡོད་པ། འདི་ཐུགས་དྲན་གསོ་གི་འདུག། དྲི་བ་ཅིག་ཡོད་པ། དྲི་བ་དེ་ག་རེ་རེད། དེ་ཡིན་ན་ད་འདི་ཐོག་ལ་ཁྱེད་རྣམ་པ་ཞལ་ལག་བཞེས་པའི་སྐབས་རེད། ཉིན་གུང་ཞལ་ལག་བཞེས་ཚར་ནི་རེད། འདི་བར་ཐག་ཁ་ལ་ཡ་བགྲོ་གླེང་གནང་ཡིན་པས། ཐུགས་བསམ་བཞེས། འདི་ཐོག་ལ་ཐུགས་བསམ་བཞེས། འདི་ཐོག་ལ་བགྲོ་གླེང་གནང་མཁན་ཡོད་ན་ཕྱག་བརྐྱངས་ཤོག་དང་། ཞེ་དྲག་མི་འདུག་ཨ། དེ་ནས་ཡང་ཉམས་ལེན། སྒོམ་ཉམས་ལེན་གྱི་ནང་སྦྱོང་ཞིག་ཞུས་ཡིན་པ། དེ་ནི་དབུགས་ལ་དམིགས་ནས་སྒོམ་བརྒྱབ་ནས། ད་ལྟ་ཞལ་ལག་གི་བར་མཚམས་ལ། འོ་དེ་འདྲ་བྱས་ནས་དབུགས་ལ་དམིགས་ནས་སྒོམ་བརྒྱབ་གནང་མཁན་ག་ཚོད་ཡོད་ཕྱག་ཞིག་བརྐྱངས་གནང་ཞུ། མི་བརྒྱ་ནང་ལ་མང་པོ་འདུག་ད། འོ་ལགས་སོ། ད་ནམ་རྒྱུན་ང་རང་ཚོ་སེམས་དེ་ཡེངས་ནས་བརྗེད་འགྲོ་གི་རེད་བ། བར་ཐག་ཁ་ལ། དེ་ཡིན་དུས་ད་སྤྱི་བཏང་གི་ཉམས་ལེན་གང་གནང་ན་ཡང་ལྟ་བ་སྒོམ་པ་སྤྱོད་པ་གསུམ། ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བ་ཉམས་ལེན་གནང་ཡ་དེ་གལ་ཆེན་པོ་རེད། ལྟ་བ་ཟེར་དུས་ད་ད་གིན་གོང་དུ་དྲན་པ་ཟེར་མཁན་དེ་ག་འདྲ་རེད། སྒོམ་ཞི་གནས་ཟེར་མཁན་དེ་ག་འདྲ་ཅིག་སྒོམ་དགོས་ཡོད་རེད། དབུགས་ལ་དམིགས་པའི་ཞི་གནས་དེ་སྒོམ་སྟངས་སྒོམ་ཚུལ། ད་དེ་ཚོ་སྐོར་དེ་ཡག་པོ་མཁྱེན་དེ་ལ་ལྟ་བ། ཨ་ནི་སྒོམ་པ་ཞུ་དུས་འདི་རང་རྒྱུད་ལ་སྦྱར་ནས་སྒོམ། མཉམ་པར་བཞག། དབུགས་ལ་སེམས་གཏད་ནས་དེ་ནས་གནང་ཡ་དེ་ལ་སྒོམ་པ། དེ་ནས་སྤྱོད་པ་ཟེར་དུས། ཉིན་རེ་གི་མི་ཚེ་ནང་། ཉིན་རེ་གི་སྤྱོད་ལམ་ནང་ལ་སྦྱར་ནས། ལྷག་པར་དུ་ཉོན་མོངས་པ་དང་སྡུག་བསྔལ་ཡོང་བའི་སྐབས་སུ་སྒོམ་གནང་བ་ཡིན་ན་ད་དེ་ལ་སྤྱོད་པ་སོང་བ་རེད། ཉོན་མོངས་དང་སྡུག་བསྔལ་དེ་ལམ་དུ་ཁྱེར། ཉོན་མོངས་དང་སྡུག་བསྔལ་དེ། དེ་ནི་གཉེན་པོ་ལ་སྒོམ་ཐུབ་པ་ཡིན་ན། དེ་ལ་ཡང་སྤྱོད་པ། དེ་ཡིན་ན་ད་ལྟ་བ་སྒོམ་པ་སྤྱོད་པ་གསུམ། ཡ་མ་བྲལ་བ་གནང་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས། ད་ང་རང་ཚོ་ཕྱི་དྲོ་གི་བར་མཚམས་དང་བགྲོ་གླེང་དང་དགོང་མོ་གི་དུས་ཚོད་ཡོད་རེད་བ། འདི་སྐབས་ལ་ཡང་སྒོམ་གནང་ང་། ཡང་སང་ཉིན་རྒྱུགས་ལེན་ཡིན་ད། འོ་ལགས་སོ། དེ་ནས་ད་བགྲོ་གླེང་འདི་ཡང་བསྐྱར་ཅིག་ད་ལྟ་གནང་བ་ཡིན་ན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་བགྲོ་གླེང་འདི་གི་ཁྱེད་རྣམ་པ་ཞེ་དྲག་ཞེ་དྲག་གནང་ཡས་དུས་ཚོད་མ་བྱུང་ཡིན་ས་རེད། དེ་ཡིན་དུས་ད་ད་ལྟ་ཡང་བསྐྱར་ད་ལྟ་བགྲོ་གླེང་ཞིག་གནང་བ་ཡིན་ན་འདི་གི་བརྗོད་བྱ་འདི་མཁྱེན་གྱི་འདུག་བ། ཡང་བསྐྱར་ཞུ་ག། བརྗོད་བྱ་འདི་བགྲོ་གླེང་འདི་གི་དྲི་བ་དེ་ག་རེ་ཟེར་ན། སྒོམ་གྱི་ངོ་བོ་དེ་ག་རེ། དྲན་པ་རེད་བ། སྒོམ་གྱི་ངོ་བོ་དེ་དྲན་པ། ཨ་ནི་དྲན་པ་ཞུ་ན་ག་རེ། དྲན་པ་ཟེར་མཁན་དེ་ཧ་གོ་བསྡད་མཁན་ཅིག་ཤེས་བསྡད་མཁན་ཅིག་རེད་པ། ཨོ། ད་ཤེས་པ་རང་རེད། གང་མཐོང་བ་ཐོས་པ་དྲན་པ་བསམ་པ་མྱོང་བ་ཚོར་བ། གང་བྱས་པ་དེ་ཧ་གོ་བསྡད་མཁན་ཅིག་དེ་རེད། དེ་ནས་ཁྱེད་རྣམ་པ་ལ་ཧ་གོ་བསྡད་མཁན་འདི་རྟག་པར་ཡོད་རེད་དམ་ཡོད་མ་རེད། ཧ་གོ་བསྡད་མཁན་འདི་རྟག་པར་བཞིན་ཡོད་རེད་བ། ད་རྟག་པར་བཞིན་དུ་ཁྱེད་རྣམ་པ་ལ་ཧ་གོ་བསྡད་མཁན་དེ་ཡོད་ན། ཁྱེད་རྣམ་པ་རྟག་པར་བཞིན་དུ་སྒོམ་རྒྱག་གི་ཡོད་རེད་དམ་ཡོད་མ་རེད། ཁྱེད་རྣམ་པ་རྟག་པར་སྒོམ་རྒྱག་གི་ཡོད་རེད་དགོངས་ན་ཕྱག་བརྐྱངས་ཤོག་རྟག་པར་བཞིན་དུ་སྒོམ་རྒྱག་གི་ཡོད་མ་རེད་དགོངས་ན་ཕྱག་བརྐྱངས་ཤོག་འོ་འདི་བདེན་པ་རེད་བ། རྟག་པར་བཞིན་སྒོམ་རྒྱག་བཞུགས་འདུག་གི་འདུག་ན་འདི་ད་ལྟ་སངས་རྒྱས་ཚར་རེད་བ། ད་ལྟ་འདི་ན་ལ་ཕེབས་ནས་ཡིན་གཅིག་མིན་གཅིག་སྒོམ་འདི་སྦྱང་། འདི་ཡང་གཅིག་རྒྱབ་ཐུབ་ལ་མ་ཐུབ་ལ། ཤེས་ལ་མ་ཤེས་ལ་དེ་འདྲའི་དེ་འོ་བརྒྱལ་ཡོད་མ་རེད། དཀའ་ངལ་ཡོད་མ་རེད། ག་དུས་ནས་སྒོམ་ནང་ལ་ཡོད་རེད་བ། འདི་ཡིན་དུས་རྟག་པར་བཞིན་དུ་སྒོམ་རྒྱབ་གནང་གི་ཡོད་མ་རེད། ཡིན་ན་ཡང་ད་ངས་ཁྱེད་རྣམ་པ་ལ་ག་རེ་ཞུས་པ་རེད་ཟེར་ན། དྲན་པ་ཟེར་མཁན་དེ་ཧ་གོ་བ་རེད། འདི་ག་དུས་ནས་ཡོད་རེད་ཞུས་པ་རེད། ད་འདི་ཡིན་ན་འགལ་བ་བྱེད་དོ་བ་རེད། འགལ་བ། ད་འདི་ག་འདྲ་བྱས་ནས། ག་འདྲ་བྱས་ནས་རྟག་པར་བཞིན་དུ་སྒོམ་རྒྱག་གི་ཡོད་མ་རེད། རྟག་པར་བཞིན་དུ་ང་ལ་ཧ་གོ་བ་དེ་ཡོད་རེད། ཡིན་ན་ཡང་ངས་རྟག་པར་བཞིན་དུ་སྒོམ་གི་ཡོད་མ་རེད། དེ་རྒྱུ་མཚན་ག་རེད། འོ་དེ་ཐོག་ལ་བགྲོ་གླེང་ཡང་བསྐྱར་ཞིག་གནང་རོགས་གནང་། སྐར་མ་5ཡི་རིང་ལ། དེ་ངས་དྲིལ་བུ་དེ་འདྲ་ཞིག་སྤྲོད་པའི་སྐབས་སུ་དེ་བགྲོ་གླེང་མཚམས་འཇོག་གནང་། འོ་ལགས་སོ། ད་བགྲོ་གླེང་དབུ་བཙུགས་གནང་རོགས་གནང་། འོ་ལགས་སོ། ད་ད་གིན་ཞོགས་ཀས་ནང་བཞིན་བགྲོ་གླེང་གི་དོན་དག་དེ་མ་གོ་རྟོགས་སྤེལ་རེས་གནང་མཁན་དང་བླངས་པ་ཡོད་ན་ཕྱག་བརྐྱང་རོགས་གནང་། དང་བླངས་པ་ཨེ་ཡོད། ཕྱག་བརྐྱང་། དེ་ཅི་སྟེ་འོ་དེ་ཐུག་དེ་ལ་ཡ་བཞེངས་གནང་ཞེ་ན། དེ་ཨང་ཀི་ག་ཚོད་རེད་འདུག་ཨང་ཀི་མི་འདུག་ཨ། ཨོ། འོ་ད་ལགས་སོ། འདི་ང་ཚོ་ལ་དུས་རྒྱུན་དུ་དྲན་པ་ཡོད་རེད་ཞེ་ན་ལ། ང་རང་འདྲ་བོ་ཡིན་ན་ལ། སྒོམ་རྒྱབ་ཀྱི་ཡོད་རེད་ཞེ་ན། སྒོམ་གྱི་ངོ་བོ་དྲན་པ་ཡིན་དུས་སྐབས་སུ་ལ། དེ་ཡིན་དུས་སྐབས་སུ་དྲན་པ་ཡང་དུས་རྟག་ཏུ་ཡོད། ག་རེ་ང་ཚོ་ཡོད་ས་མ་རེད། ག་རེ་བྱེད་དུ། དྲན་པའི་གི་ངོ་བོ་དེ་གསལ་ཞིང་རིག་པ་རེད་ཡ་ལ། གསལ་ཞིང་རིག་པ་སོ་སོ་ལ་ཡོད་ན་ཀྱང་། ཉི་མའི་དེ་གི་དྲན་པ་དེ་ཉི་མ་བྱེད། ཨ་ནི་ང་ཚོ་ཉོན་མོངས་དུག་གསུམ་ལ་སོགས་པ་ལ་བརྟེན་ནས་སྤྲིན་པའི་གི་ཉི་མའི་གི་སྒྲིབ་པ་བཞིན་དུ་ང་ཚོ་སྒྲིབ་བསྡད་རེད་ཡ། དེ་ཡིན་དུས་སྐབས་སུ་ལ་ཁོ་རང་བཞིན་གྱི་ཡོད་བསྡད་ན་ཡང་མངོན་དུ་གསལ་མ་ཐུབ་ཙང་དྲན་པ་ཡང་དུས་རྟག་ཏུ་ཡོད་ས་མ་རེད། གལ་སྲིད་ང་ཚོ་ལ་དྲན་པ་ཡོད་ན་དུས་རྟག་ཏུ་ང་ཚོ་སྒོམ་བྱེད་ཀྱི་རེད་ཡ་ལ། དེ་ཡིན་དུས་སྐབས་སུ་ལ་ང་ཚོ་དུས་རྟག་ཏུ་སྒོམ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱེད་ཐུབ་ཟེར་ན་དྲན་བསྡད་ཡོད་རེད། གལ་སྲིད་དྲན་པ་ཡིན་ན་དུས་རྟག་ཏུ་ང་ཚོ་དེ་ག་ར་གནས་བསྡད་ཀྱི་ཡོད་ས་རེད་ལ། ལགས་སོ་ལ། འོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ལ་ནི་གུས་ཕྱག་སྔོན་དུ་བཏང་ནས་ནི་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་དྲི་བ་དེ་ད་ལྟ་ང་རང་ཚོ་ལ་ཡང་ཨ་ནི་རྟག་པར་རེ་བཞིན་དྲན་པ་དེ་ཡོད་པ་ཡིན་ན་ཨ་ནི་རྟག་པར་རེ་བཞིན་སྒོམ་ཆགས་ཀྱི་རེད་དེ་རེད་བ་ལ། དེ་ཡིན་དུས་ཨ་ནི་ཆགས་ཀྱི་ཡོད་ས་མ་རེད། དེ་འདྲའི་ད་ང་རང་གི་ག་རེ་ཟེར། རྨོངས་འཆར་འདྲ་བོ་ཅིག་ཞུས་པ་ཡིན་ན། ཆགས་ཀྱི་ཡོད་ས་མ་རེད་འདུག་དྲན་གྱི་འདུག་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་གི་ད་ང་ཚོ་ལ་ཡ་ཨ་ནི་དྲན་པ་དེ་རྟག་པར་ཞིག་ཡོད་པ་ཡིན་དུས་ཡང་དེ་ཡོད་པ་ལ་ཡོད་པར་མ་ཤེས་པའི་རྐྱེན་གྱིས་ཨ་ནི་དེ་སྒོམ་ཆགས་ཀྱི་ཡོད་ས་མ་རེད་དེ་འདྲ་དྲན་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་རང་ཚོའི་ད་ལྟ་ཕྱག་མཆོད་སྨོན་ལམ་ནང་ལ་ཡ་ག་རེ་གསུངས་རེད་ཟེར་ན། གྲོལ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་མཐའ་མེད་འཁོར་བར་འཁྱམས། དེ་འདྲ་གསུངས་རེད་བ། ད་སངས་རྒྱས་ཀྱི་གཞི་ཡི་ཡོན་ཏན་དེ་དེ་ཉིད་དེ་ཨ་ནི་ཅིག་ད་སེམས་ཅན་སོ་སོ་སྐྱེ་བོའི་གི་ད་གཞི་ཡི་གནས་སྐབས་སུ་ཡོད་པ་ཡིན་ན་ཡང་ཨ་ནི་དེ་ཉིད་དེ་ཡོད་པའམ་ཡོད་པ་དེ་ལ་ཡོད་པར་ཧ་མ་གོ། ཡོད་པར་མ་ཤེས། ཡོད་པར་མ་རྟོགས་པའི་གི་རྐྱེན་གྱིས་ཨ་ནི་མཐའ་མེད་འཁོར་བ་ལ་འདུག་སེ་འཁྱམས་པ་རེད། དེ་འདྲ་གསུངས་པ་ནང་བཞིན་ཨ་ནི་ད་ལྟའི་ཆ་ལ་ཡིན་ན་ཡང་དྲན་པ་དེ་སོ་སོ་ལ་རྟག་པར་ཞིག་ཡོད་པ་ཡིན་ན་ཡང་ཨ་ནི་ཡོད་པ་ལ་ཡོད་པར་ཧ་མ་གོ། ཡོད་པ་ལ་ཡོད་པར་མ་རྟོགས། ཡོད་པ་ལ་ཡོད་པར་མ་ཤེས་པའི་རྐྱེན་གྱིས་ཨ་ནི་སྒོམ་ཆགས་ཀྱི་ཡོད་མ་རེད། དེ་འདྲ་བསམ་གྱི་འདུག་ལ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་འོ་ལགས་སོ། ཨོ་ཁྱེད་མ་ཤི་ལགས་སོ། རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། སྤྱིར་བཏང་ང་ཚོས་ནམ་རྒྱུན་སྒོམ་སྒོམ་ཟེར་གྱི་དེ་ད་ལྟ་རིན་པོ་ཆེ་གསུངས་ནས་དྲན་པ་དེ་ང་རང་གི་ད་ཚོར་བ་འདྲ་པོ་ཅིག་ཡིན་ན་རྒྱུན་འདྲ་པོ་ཅིག་ལ་བཞག་དགོས་མེད་ན་ཟེར་དྲན་གྱི་འདུག་ལ། གང་ཡིན་ཟེར་ན་ནམ་རྒྱུན་ང་ཚོ་ལ་ཧ་གོ་བ་དེ་ད་ཡོད་རེད། ཡིན་ནའི་དེ་ཧ་གོ་བ་ཙམ་གྱིས་དྲན་པ་ཆགས་ཀྱི་ཡོད་མེད་ད། འདི་ད་ང་ལ་དམིགས་བསལ་ཞུ་ཡ་མེད་དེ། ཡིན་ནའི་ང་ཚོ་སྒོམ་རྒྱག་ཡོང་དུས་སྐབས་སུ་དཔེར་ན་ད་ལྟ་སྙིང་གཏམ་ཚིག་གཅིག་མ་ལ་གསུངས་པ་ནང་བཞིན་གྱི། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སེམས་ཀྱི་རང་བཞིན་འོད་གསལ་བ་འདི་ལ་མཉམ་པར་ཞོག་དུས་སྐབས་སུ་དུས་རྟག་ཏུ་ཧ་གོ་ནས་མ་བཞུགས་པ་ཡིན་ནའི་བྱང་ཆུབ་སེམས་དཔའ་རྣམས་ཀྱང་དེ་ནི་མ། འདི་འདྲ་བོ་ལ་དེ་ནི་རང་བཞིན་གྱི་འོད་གསལ་བ་དེ་མ་རྟོགས་པའི་གི་དེ་ཡོད་རེད་གསུངས་པ་ནང་བཞིན་གྱི། ང་ཚོས་ཀྱི་འདི་འདྲ་བོ་དྲན་པ་དེ། སེམས་ཀྱི་རང་བཞིན་འོད་གསལ་བ་དེ་ལ་མཉམ་པར་བཞག་པ་ཡིན་ན་རྒྱུན་སྐྱོང་ནས་དུས་རྟག་ཏུ་དེ་འདྲའི་སྒོམ་པ་ཅིག་རྒྱུན་གཅིག་ལ་བཞག་དགོས་མེད་ན་ཟེར་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་གོ་སྐབས་གནང་བ་ལ་ཡང་ཤིན་ཏུ་བཀའ་དྲིན་ཆེ་ཞུ་ཡས་དང་། དེ་ནས་ང་རང་ད་ལྟ་དེ་ལ་ང་རང་གི་བསམ་པ་ལ་ད་ལྟ་དེ་ལ་རོགས་པ་མཉམ་དུ་དེ་འདྲའི་བགྲོ་གླེང་བྱེད་སྐབས་སུ་ལ། ཨ་ནི་ད་ལྟ་དེ་གཙོ་བོ་དེ་ད་ལྟ་ཧ་གོ་བ་དེ། དམིགས་པ་དེ་རྩེ་གཅིག་ལ་གནས་དགོས་ཀྱི་ཡོད་ས་རེད་བསམ་དྲན་སོང་། གང་ཡིན་ཟེར་ན་ང་རང་ཚོ་ད་ལྟ་གཙོ་བོ་སྒོམ་མ་ཆོག་པའི་རྒྱུ་མཚན་དེ། དམིགས་པ་དེ་རྩེ་གཅིག་ལ་མ་གནས་ནས་ཨ་ནི་དྲན་པ་དེ་ད་དཔེར་ དཔེར་ན་ཟ་བའི་སྐབས་སུ་ཟ་བའི་དྲན་པ་ལ་སོགས་པ་དང་། དེ་ག་ནང་བཞིན་གྱི་ཨ་ནི་དྲོ་བའི་སྐབས་སུ་ལ་དྲན་པ་ཡོད་རེད་དེ། ཡིན་ན་ཡང་དེ་རྩེ་གཅིག་ཏུ་གནས་ཐུབ་ཀྱི་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དྲན་པ་སྒོམ་ཆགས་ཀྱི་ཡོད་ས་མ་རེད། ཨ་ནི་དེ་འདྲ་ཞིག་དྲན་སོང་། འོ་ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་ལ་བསྟོད་ཕྱག་འཚལ་བ་སྔོན་དུ་བཏང་ནས། ཨ་ནི་ང་རང་གི་དེ་ཨ་ནི་དོགས་པ་འདྲ་བོ་ཞིག་ཡིན། ཨོ་ཡ་ཡ། ལགས་སོ། ཨ་ནི་དུས་རྒྱུན་ང་རང་ཚོ་ཨ་ནི་ནམ་ཞག་ཏུ་ཨ་ནི་དྲན་པ་དེ་ཚང་མས་བསམ་བློ་ག་རེ་བཏང་པ་དེ་ད་དྲན་པ་ཆགས་བསྡད་ཡོད་ར། ཡིན་ན་ད་ལྟ་ཨ་ནི་སྐབས་དེ་དུས་ཀྱི་དྲན་པ་ཟེར་དེ་ཨ་ནི་སོ་སོའི་བློ་ག་རེ་གཏད་པ་ཡིན་ན་དེ་ལ་ཨ་ནི་ཐད་ཀར་ཨ་ནི་འདི་བྱེད་ཀྱི་ཡིན། འདི་སྒོམ་གྱི་ཡིན་བསམ་པ་ཡིན་ན་ཐད་ཀར་དེ་ལ་ཨ་ནི་བློ་དེ་རྒྱུན་རིང་པོ་གཏད་ཐུབ་པ་དེ་ལ་དྲན་པ་ནི་གོང་ག་ས་དེ་ལ་བཞག་འགྲིག་གི་ཡོད་ཟེར་དྲན་གྱི་འདུག་དེ་ག་ནང་བཞིན་དཔེར་ན་ཨ་ནི་བླ་མ་རྒྱང་འབོད་ལས་རང་བཞིན་བསམ་མཁན་གྱི་རྣམ་རྟོག་ཆོས་མཁན་གྱི་དོན་མ་རྟོགས་ཟེར་དེ་གསུངས་པ་ནང་བཞིན་ཨ་ནི། དོན་གནས་ལུགས་ལ་ག་རེ་ཡིན་པ་དེ་སོ་སོ་ཤེས་ཀྱི་ཡོད་མ་རེད། ཡིན་ན་གནས་སྐབས་ཨ་ནི་དོན་གནས་ལུགས་གང་ཡིན་པ་དེ་དཔེར་ན་སྒོམ་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་དེ་ག་རང་གི་ཨ་ནི་དྲན་པ་ཡང་དག་པ་ཆགས་ཡོད་ཟེར་བསམ་གྱི་འདུག་ཐུགས་རྗེ་ཆེ་རིན་པོ་ཆེ། ཨོ་ལགས་སོ། རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་སྒོམ་ལ་འགྲོ་མ་འགྲོ་ཟེར་དེ་ད་སྤྱིར་བཏང་གི་ད་ང་རང་ཚོ་སྒོམ་སྐྱོང་ཚུལ་གྱི་སྒོ་ནས་མེད་འགྲོ་བསམ་བསམ་དེ་འདྲ་ཞིག་འདུག་ལ། ད་དཔེར་ན་ད་ང་རང་ཚོ་ད་ལུག་རྫི་འདྲ་བོ་ཅིག་བསམ་བཏང་བ་ཡིན་ན། ད་ལུག་རྫི་གཅིག་གིས་ད་ང་རང་ཚོ་རིའི་སྒང་ལ་ཕར་ད་ལུག་འདི་ཚོ་དང་པོ་ཡར་བཏང་། འདི་བཏང་ཚར་བའི་གཞུག་ལ་དེ་ནས་ད་ལུག་འདི་ཚོ་ག་རེ་བྱེད་ཀྱི་འདུག་མི་འདུག་རོ། དྲན་པའི་གི་ད་བྱ་ར་བྱེད་ཀྱི་བྱེད་ཀྱི་ད་ལྟ་གི་ལྟ་གི་དེ་འདྲའི་ད་སྐྱོང་དགོས་པ་ད་འདི་འདྲ་ཅིག་ཤེས་ཀྱི་འདུག་བ་ལ། དེ་འདྲ་ཅིག་ཡིན་པ་ཡིན་དུས། དེ་ནས་ད་སྤྱིར་བཏང་ང་རང་ཚོ་ལ་ད་བདེ་གཤེགས་སྙིང་པོ་ཟེར་ན་ཡང་འདྲ། གསལ་བའི་རང་བཞིན། རང་རིག་གི་རང་བཞིན། དྲན་པའི་རང་བཞིན་དེ་དང་པོ་ནས་ཡོད་པ་བྱས། འདི་ཡོད་པ་ལ་ད་དེ་ང་རང་ཚོ་གི་ད་སྐྱོང་ཚུལ་ཡག་པོ་ཅིག་བྱུང་པ་ཡིན་ན་དེ་ནས་ད་ཅིག་ད་སྒོམ་ཏག་ཏག་ཅིག་ཡོང་ས་མེད་འགྲོ་བསམ་བསམ་དེ་འདྲ་ཅིག་ལགས་སོ། ཐུགས་རྗེ་ཆེ། ད་མཐའ་མ་དེ་ཡིན་ད། མཐའ་མ་དེ། མཐའ་མ་དེ། ལགས་སོ། ཐོག་མ་ཨ་ནི་སྐྱབས་རྗེ་ཡང་དགོན་མི་འགྱུར་རིན་པོ་ཆེ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་ལྟ་དེ་ ག་བ་ཞུ་དྲི་བ་དང་། ཨོ། ལགས་སོ། སྐྱབས་རྗེ་རིན་པོ་ཆེ་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་ལྟ་ད་སྤྱིར་བཏང་སྒོམ་གྱི་ངོ་བོ་དེ་ཨ་ནི་དྲན་པ་རེད། ཨ་ནི་དྲན་པ་ལས་དེ་གི་ཨ་ནི་ད་འདི་སྐབས་སུ་ཧ་གོ་བ་ཅིག་ལ་ཨ་ནི་བཞག་དགོས་ཡས་ཨ་ནི་རིན་པོ་ཆེ་གིས་གསུངས་འདུག་ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ད་ཡིན་ན་དེ་ཧ་གོ་བ་དེ་ཨ་ནི་ད་དུས་རྟག་ཏུ་ང་རང་ཚོ་ལ་ཡོད་རེད། ཨ་ནི་ཡིན་ན་ཡང་ད་སྒོམ་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ལབ་ནས་ཨ་ནི་ད་རིན་པོ་ཆེ་གིས་དྲི་བ་དེ་གནང་རོགས་ལ། ཡིན་ནའི་ད་ད་ལྟ་ང་དང་ཨ་ནི་ང་རང་གི་ཆོས་གྲོགས་མཉམ་དུ་འདི་འདྲ་བྱས་ནས་བགྲོ་གླེང་བྱེད་དུས་སྐབས་སུ་ཨ་ནི་དྲན་པ་དེ་ཡིན་ན་ཡང་དུས་རྟག་ད་ང་རང་ཚོ་སྒོམ་ཆགས་ཀྱི་མི་འདུག་ག་རེ་བྱས་ནས་ཆགས་ཀྱི་མི་འདུག་ལབ་ན། ད་ལྟ་སྒོམ་གྱི་ཨ་ནི་དེ་དྲན་པ་དེ་ཡིན་པ་ཡིན་ན་ཨ་ནི་དགག་སྒྲུབ་མ་བྱས་པ་དང་ཨ་ནི་བཟོ་བཅོས་མ་བྱས་པ་གི་ཨ་ནི་དེ་འདྲའི་དྲན་པ་ཅིག་ཡིན་དགོས་ཀྱི་འདུག་ཨ་ནི་ད་ལྟ་ནམ་རྒྱུན་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཨ་ནི་དྲན་པ་དེ་ཨ་ནི་དགག་སྒྲུབ་མ་བྱས་པ་དང་ཨ་ནི་བཟོ་བཅོས་མ་བྱས་པ་གི་དྲན་པ་དེ་རེད་མི་འདུག་ཨ་ནི་དེ་ལྟ་བུའི་ཧ་གོ་བའམ་དྲན་པ་དེ་ཨ་ནི་དགག་སྒྲུབ་བྱས་པ་དང་ཡང་ན་ཨ་ནི་བཟོ་བཅོས་བྱས་པའི་དྲན་པ་ཅིག་རེད་འདུག་བྱས་ཙང་ཨ་ནི་སྒོམ་ཆགས་ཐུབ་མི་འདུག་ལབ་ནས་ཨ་ནི་དེ་འདྲ་བྱས་ནས་བསམ་ཚུལ་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་རིན་པོ་ཆེ་ལགས་ལ་ཨ་ནི་དྲི་བ་ཕུལ་ཡ་ཅིག་ལ། ཨ་ནི་ད་གིན་ཞོགས་ཀས་ཀྱི་ཨ་ནི་དེ་ཚོགས་འདུའི་སྐབས་སུ་ཨ་ནི་རིན་པོ་ཆེ་གིས་དེ་དྲན་མེད་བརྒྱལ་བ་དང་ཨ་ནི་ད་ལྟ་དེ། འོ་དེ་འདྲའི་སྐབས་སུ་ཡང་ཨ་ནི་དྲན་པ་དེ་ཡོད་རེད་གསུངས་འདུག་ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ད་ནམ་རྒྱུན་ང་རང་ཚོ་ནང་ཆོས་ནས་ནི་སེམས་མེད་པའི་གནས་སྐབས་ལྔ་བཞག་ཡོད་རེད་བ། དེ་ནང་ནི་དྲན་མེད་བརྒྱལ་བ་དང་གཉིད་མཐུག་པོ་ཁུག་པ་ལ་སོགས་པའི་གནས་སྐབས་ད་སེམས་དེ་ཡོད་མ་རེད་ལབ་དུས་སྐབས་སུ། ད་དེ་སྐབས་སུ་རིན་པོ་ཆེ་ལགས་ཨ་ནི་དེ་དྲན་པ་དེ་ཡོད་པ་ཡིན་ན་ད་ཁོང་ད་སྤྱིར་བཏང་དྲན་པ་དེ་རགས་པ་འདྲ་བོ་ཅིག་ལ་གོ་དགོས་ཡོད་ས་རེད། སྤྱིར་བཏང་ཕྲ་བ་དེ་ཡོད་ས་རེད། ཡིན་ན་ཡང་རགས་པ་དེ་ཡོད་ས་མ་རེད། གང་ཡིན་ཟེར་ན་ཁོ་རང་དེའི་སྐབས་སུ་དྲན་པ་དེ་དཔེར་ན་དྲན་མེད་འདྲ་བོ་ཅིག་བརྒྱལ་ཚར་བའི་སྐབས་སུ་ཨ་ནི་དྲན་པ་དེ་ཡར་གསོ་ཡོང་དུས་སྐབས་སུ་མི་དེ་གི་ལམ་སང་ཨ་ནི་ཁོ་རང་ལ་ག་རེ་ཆགས་མེད་དེ་ཧ་གོ་ཐུབ་མི་འདུག་འོ་དེའི་སྐབས་སུ་ཨ་ནི་དེ་དྲན་པ་དེ་ཡོད་རེད་མ་རེད། ག་འདྲ་རེད། དེའི་སྐབས་སུ་ཨ་ནི་སྒོམ་གྱི་སྐབས་སུ་དྲན་པ་དེ་ག་འདྲ་ཅིག་ལ་བཞག་དགོས་ཡོད་རེད་ལབ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཅེས་དྲི་བ་གནང་ཡ་དེ་ད་ལྟ་སེམས་མེད་ཀྱི་གནས་སྐབས་ལྔ་ལ་སོགས་པའི་སྐབས་སུ་ད་ཕྲ་བ་དེ་ཤེས་པ་མངོན་གྱུར་བ་དེ་མྱོང་གི་ཡོད་མ་རེད་དེ། ད་ཤེས་པ་ཕྲ་བ་གི་རང་བཞིན་དེ་ཡོད་རེད། དེ་རྒྱ་ཆེན་པོ་སྒོ་ནས་ཞུས་པ་ཡིན་ན་ཀུན་གཞི། འདི་ལས་རྒྱ་ཆེན་པོ་བྱས་ནས་ཞུས་པ་ཡིན་ན་བདེ་བར་གཤེགས་པའི་སྙིང་པོ་དེ་ག་དུས་ཡིན་ན་ཡང་འཕོ་འགྱུར་བྲི་གང་བྲལ་བའི་ངོ་བོ་བྱས་ནས་བཞུགས་ཡོད་རེད་བ། སེམས་མེད་པའི་གནས་ལྔ་པོ་དེ་ཡང་བདེ་བར་གཤེགས་པའི་སྙིང་པོ་གི་རྩལ་དང་རོལ་པ་འདྲ་བོ་ཅིག་རེད་བ། རྒྱ་ཆེན་པོ་སྒོ་ནས་ཞུས་པ་ཡིན་ན། དེར་གྱི་ད་མཐའ་མའི་མཐའ་མ་དེ་ད་ཀྱི་ཁོང་བཞེངས་ཚར་སོང་། ད་ཁོང་ཡིན་ད། མིང་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་ནས། ཨ་ནི་དེ་ང་ཡི་ཟེར་དེ་ག་རེ་ཟེར་ན། སྤྱིར་བཏང་དྲན་པ་དེ་ཨ་ནི་དྲན་པ་ཤེས་པ་དེ་ང་ཚོའི་རྒྱུད་ལ་དུས་རྟག་ཏུ་ཡོད་རེད། ཨ་ནི་ཤེས་པ་དེ་ཡོད་དུས་སྐབས་སུ་ཨ་ནི་ང་ཚོས་སྒོམ་ག་རེ་བྱས་ནས་རྒྱག་གི་ཡོད་མ་རེད་ལབ་དུས་སྐབས་སུ། ཨ་ནི་ཤེས་པ་དེ་ཨ་ནི་ང་ཚོའི་དེ་རང་ཁོང་གི་རང་སེམས་ཀྱི་རང་བཞིན་རེད་ལབ་ཡོད་ར། ཡིན་ནའང་ཤེས་པ་ཡོད་པ་ཙམ་གྱིས་ཨ་ནི་ཤེས་པ་དེ་སྤྱིར་བཏང་སེམས་ཀྱི་རང་བཞིན་ཡིན་ཡང་ཤེས་པ་ཡིན་ན་ཡང་དེ་སེམས་ཀྱི་རང་བཞིན་མེད་ཁྱད་པར་ཡོད་ས་མ་རེད་དྲན་གྱི་འདུག་ཨ་ནི་ཤེས་པ་དེ་ལ་ཨ་ནི་ཚད་མ་ཡང་དང་ཚད་མིན་གྱི་བློ་གཉིས་ཀྱི་དབྱེ་བ་ཕྱེ་གི་ར། འདིའི་ནང་ནས་ཡང་ཚད་མ་དེ་ལ་ཨ་ནི་ཚད་མ་ནང་ལ་ཡང་ཨ་ནི་ཤེས་རབ་མཚན་ཉིད་པ་དང་ཤེས་རབ་འཆལ་བ་གཉིས་ཡོད་ར། དེའི་ནང་ལ་ཤེས་རབ་མཚན་ཉིད་པ་དེ་ཤེས་པ་དང་ཚད་མ་ནང་ལ་ཤེས་རབ་མཚན་ཉིད་པ་དེ་འདྲ་ཅིག་སྐྱེས་པ་ཡིན་ན་ཨ་ནི་འདི་སྒོམ་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ཨོ་ཡ་ཡ། ཐུགས་རྗེ་ཆེ། འདི་ནི་ཁྱེད་རྣམ་པ་ད་ལྟ་ལན་གསུང་མཁན་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ཡག་པོ་གསུངས་སོང་། ད་གཙོ་བོ་འདྲ་བོ་དེ་ཧ་གོ་བདེ་བ་དེ་ང་རང་ཚོ་ལ་ཡོད་རེད། ག་དུས་ནས་ཡོད་རེད། ཡིན་ན་ཡང་ཧ་གོ་བ་དེ་གིས་ཧ་གོ་བ་ངོ་ཤེས་ཀྱི་ཡོད་མ་རེད། ང་ལ་ཧ་གོ་བ་དེ་ཡོད་མེད་ཀྱི་ཁྱད་པར་མ་རེད། ང་ལ་ཡོད་རེད། ང་རང་ཚོ་ཆ་ཚང་ལ་ཡོད་རེད། ཡིན་ན་ཁྱད་པར་དེ་ག་རེ། ངོ་ཤེས་མ་ཤེས་ཀྱི་ཁྱད་པར་རེད། འདི་ཡིན་དུས་ང་རང་ཚོ་ལ་སེམས་གསལ་ཞིང་རིག་པ་དེ་ག་དུས་ན་ཡོད་རེད་དེ། དེ་གསལ་ཞིང་རིག་པ་ཡིན་པ་ལ་ཡིན་པར་ངོ་མ་ཤེས་པ་ཡིན་དུས། དེ་ནི་འདི་སེམས་དྲན་པ་ཉེ་བར་བཞག་པ་ཆགས་ཀྱི་ཡོད་མ་རེད། ད་ད་ལྟ་སྒོམ་གྱི་སྐབས་སུ་དེ་ངོ་ཤེས་ནས། ཁོ་རང་གི་རང་བཞིན་དུ་ངོ་ཤེས་ནས། འདི་ངོ་ཤེས་པའི་ངང་འདི་རྒྱུན་བསྐྱང་དགོས་ཀྱི་ཡོད་རེད། དཔེར་ན་དཔེ་བཞག་པ་ཡིན་ན། དབུགས་ལ་དམིགས་པའི་ཞི་གནས་སྒོམ་པའི་སྐབས་སུ། དབུགས་འདི་ཡར་འཐེན་པའི་སྐབས་སུ་འཐེན་པར་ངོ་ཤེས་པ། དབུགས་མར་ཕྱི་ལ་བཏང་བའི་སྐབས་སུ་བཏང་བར་ངོ་ཤེས་པ། དེ་ནི་ད་དྲན་པ་འདི་རྩལ་སྦྱང་གི་ཡོད་རེད་བ། དྲན་པ་དང་ཤེས་རབ་དང་ད་དེ་འདྲ་གི་ཆ་དུ་མ་ཅིག་དེ་ན་འདུས་ཡོད་རེད་བ། འོ་དེ་ལ་མུ་མཐུད་ནས་རྩལ་སྦྱངས་ནས་དེ་ནས་སྒོམ་འོང་དུས། དེ་ནས་ཡུལ་གྱི་གནས་ལུགས་དེ་བདེན་པ་དེ་གསལ་རུ་གསལ་རུ་མཐོང་། དེ་དང་མཉམ་དུ་རང་གི་སེམས་དེ་ཡང་ལས་སུ་རུང་བ། ཨ་ནི་སེམས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་དེ་ཡང་ཡོང་འགྲོ་གི་ཡོད་རེད། དེ་དང་མཉམ་དུ་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ལ་སོགས་པ་ཞི་གནས་ཀྱི་འབྲས་བུ་དེ་ཚོ་ཐོབ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས། དེ་ང་རང་ལ་ཡོད་མེད་ཀྱི་ཁྱད་པར་མ་རེད། ཡིན་ན་ང་རང་གི་ངོ་ཤེས་མ་ཤེས་ཀྱི་ཁྱད་པར་རེད། ད་དཔེ་ཞིག་ཞུས་པ་ཡིན་ན། ན་ནིང་འདི་དཔེ་ཞུས་ཡོད་པ་ཡོད། འདི་ག་རེད། ཆུ་ཚོད་རེད་བ། ཆུ་ཚོད་ཀྱི་ཡོན་ཏན་གཙོ་བོ་དེ་ག་རེད། དུས་ཚོད། དུས་ཚོད་སྟོན་ཐུབ་པ་རེད་བ། ད་ཁྱེད་རང་རྣམ་པ་ལ་འཛམ་བུ་གླིང་གི་ནང་ནས་ཆུ་ཚོད་ཨང་དང་པོ་དེ་ག་རེ་ཟེར་གི་རེད་དེང་སང་། རོ་ལེག་སི། ཡིན་གྱི་རེད། ཧ་མ་གོ་ད། དེ་ཡིན་དུས་གསེར་དང་རྡོ་རྗེ་ཕ་ལམ་ཕྲ་བརྒྱབ་ནས། དེ་ནས་གསེར་ལྗང་དུང་གི་རོ་ལེག་སི། དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལག་པ་ལ་བཏགས་ནས་བསྡད་ཡོད་རེད། ད་དེ་ལ་དཀའ་ངལ་ཅིག་ཡོད་རེད། དཀའ་ངལ་ག་རེ་ཟེར་ན། ཁྱེད་རང་གིས་འདི་ཆུ་ཚོད་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། ཁྱེད་རང་གི་སེམས་ནང་ལ་འདི་ཕལ་ཆེར་ལག་གདུབ་ཅིག་ཡིན་གྱི་རེད། ལག་པ་ལ་བཏགས་དུས་ལག་གདུབ་ཅིག་ཡིན་གྱི་རེད་དྲན་ནས་བསྡད་བསྡད་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཆུ་ཚོད་ཨང་དང་པོ་དེ་བཏགས་བསྡད་ཡོད་རེད། ད་ཁྱེད་རང་གིས་རང་ལག་པ་ལ་ཡོད་པའི་ཆུ་ཚོད་དེ་ཆུ་ཚོད་ཡིན་པ་ངོ་མ་ཤེས་པ་ཡིན་ན། དེ་ཆུ་ཚོད་དེ་ཁྱེད་རང་ལ་དུས་ཚོད་སྟོན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ངོ་མ་ཤེས་ན། སྟོན་ཐུབ་ཀྱི་མ་རེད་བ། ཆུ་ཚོད་འཛམ་བུ་གླིང་གི་ཆུ་ཚོད་ཨང་དང་པོ་ཡིན་ན་ཡང་ང་རང་ལ་དུས་ཚོད་སྟོན་ཐུབ་ཀྱི་མ་རེད། དེ་ཡིན་དུས། ང་རང་ཚོ་གི་རྒྱུད་བླ་མ་ནང་ལ་ཡ། དེ་ནས་བདེ་བར་གཤེགས་པའི་སྙིང་པོ་ལ་དཔེ་དགུ་གསུངས་ཡོད་རེད་བ། རིན་པོ་ཆེ་གི་གཏེར། ས་འོག་དབུལ་པོའི་ཁྱིམ་ན་ཡོད་པའི་རིན་པོ་ཆེ་གི་གཏེར་དེ་གཏེར་ཡིན་པར་ངོ་མ་ཤེས་པ་ཡིན་ན། དེ་ནས་ཁོ་མི་ཚེ་གཅིག་ལ་དབུལ་པོ་བྱས་ནས་བསྡད་ཡོད་རེད་བ། ང་ཚོ་ལོ་རྒྱུས་ཤིག་འདུག་ཨ། སྔོན་མ་རྒྱ་གར་མུམ་བའི། མུམ་བའི་ལ། དེ་ནས་མི་སྐྱོ་བོ་དེ་ཚོ་བསྡད་ས་དེ་འདྲ་གི་ས་གཅིག་ལ། མི་ཚང་གཅིག་དེ་ནས་མི་ཚེ་ཁོ་རང་སྐྱོ་བོ་བྱས་ནས་ཁང་པ་ཕྱེད་ཀ་ཞིག་བསྡད་མཁན་གྱི་ནང་ལ་བསྡད། ཨ་ནི་སྤུ་གུ་ འདི་ཚོ་སློབ་གྲྭ་ལ་བཏང་མ་ཐུབ། རྗེས་མ་སྤུ་གུ་སློབ་གྲྭ་བཏང་ཡ་ཆེད་དུ་འདི་ས་དང་ས་དེ་བཙོང་བཞག་རེད། ད་ས་དེ་བཙོང་ནས་དེ་འདི་གི་པེ་ཤ་དེ་སྤུ་གུ་སློབ་གྲྭ་བཏང་། དེ་འདྲ་བྱེད་དུས་ས་དེ་ཁང་པ་མང་པོ་བརྒྱབ་བསྡད་མཁན་དེ་འདྲ་འདུག་བ། འོ་དེ་འདྲ་གི་བཟོ་གྲྭ་གཅིག་གི་དེ་གི་འདི་འདྲ་གི་ཚོགས་པ་གཅིག་གི་འདི་ཉོས་ས་དེ། ད་ཁོང་ཚོ་ཁང་པ་ཐོག་ས་དགུ་བཅུ་བརྒྱབ་པའི་གི་འཆར་གཞིའི་སྟེང་ནས་ས་དེ་བསྔོགས་པ་རེད། ས་དེ་བསྔོགས་འོང་དུས་ས་འོག་ལ་སྔོན་མ་གི་ལོ་སྟོང་ཕྲག་གི་སྔོན་གྱི་རྒྱན་ཆ་དང་རིན་པོ་ཆེ་ཅ་ལག་རྙིང་པ་མང་པོ་ཅིག་རག་རེད། འདི་ཁང་པ་འདི་ཁོ་རང་གི་ས་འོག་ལ། ད་འདི་ཁང་པ་ཆེན་པོ་བརྒྱབ་པའི་གི་དཔེ་ཆ་ཆ་ཚང་དེ་འདང་འགྲོ་གི་ཡོད་རེད། ཨ་རི་གི་དངུལ་ས་ཡ་མང་པོ་གི་རྒྱུ་དེ་ས་འོག་ལ་རག་ཡོད་རེད། འདི་ཡིན་དུས་ད་ཀྱི་དབུལ་པོ་དེ་ལོ་མང་པོ་གཅིག་གི་ས་དེ་བདག་པོ་ཁོ་རང་བྱས་ནས་མི་ཚེ་གཅིག་ས་དེ་ཐོག་ལ་བསྡད་རེད། དངོས་གནས་བྱས་ན་ཕྱུག་པོ་རེད་བ། ཁོ་དཔེ་ཕྱུག་པོ་རེད། ཡིན་ན་ཡང་ད་དཀའ་ངལ་དེ་ག་རེ་ཟེར་ན་ཁོ་རང་ཕྱུག་པོ་ཡིན་པ་ཅིག་ངོ་མ་ཤེས། དེ་མི་ཚེ་གང་ལ་སྐྱོ་བོ་ཞིག་བསྡད་དགོས་ཐུག་པ་རེད། འོ་དེ་ནང་བཞིན་དུ་ང་རང་ཚོ་གི་ད་ལྷག་པར་དུ་སྔགས་ཀྱི་སྐབས་སུ་དེ་ནས་ལུས་དང་སེམས་ལ་ཡེ་ནས་ཡོད་པའི་དེ་ནས་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་སྐུ་དང་གསུང་དང་ཐུགས་དེ་ནས་ཅིག་སྤངས་པ་དང་བྲལ་བ་ལ་སོགས་པའི་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་དེ་ཚོ་ཡོད་རེད། ཡོད་ན་ཡང་ངོ་མ་ཤེས་ནས་མ་རིག་པ། རང་གིས་རང་ངོ་མ་ཤེས། རང་དཔེར་ན་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། ད་སེམས་ཅན་ཐམས་ཅད་ལ་དོན་དམ་པ་ལ་སངས་རྒྱས་རེད་དེ། ཡིན་ན་ཡང་སངས་རྒྱས་ཡིན་པ་ལ་ཡིན་པར་ངོ་མ་ཤེས་ནས་དེ་མ་རིག་པ། མ་རིག་པ་དེ་ལ་བརྟེན་ནས་དེ་ལས་དང་ཉོན་མོངས་པ་མང་པོ་ཅིག་གིས་བསགས་འོང་དུས། ལས་དང་ཉོན་མོངས་པའི་སྒྲིབ་པ་དེ་གིས་བསྒྲིབས་སོང་བ་རེད། གསུངས་པ་རེད་བ། དེ་རེད། འོ་དེ་འདྲ་ཡིན་པ་ཡིན་དུས། ད་ད་ལྟ་སྒོམ་ཞི་གནས་ནས་བཟུང་སྟེ་སྒོམ་ཉམས་ལེན་ག་རེ་གནང་ན་ཡང་། འདི་གཙོ་བོ་དེ་ང་རང་ཚོ་དེ་སེམས་དྲན་པ་ཉེ་བར་བཞག་པ་དེ་གཙོ་བོ་བྱས་ནས་འདི་གི་རྩིས་ཟིན་པ་གནང་ཡ་དེ་གལ་ཆེན་པོ་རེད། སེམས་དྲན་པ་ཉེ་བར་བཞག་པ་ལ་དེ་ནས་ཅིག་ཤེས་པ་ཟེར་མཁན་དེ་ཧ་གོ་བ་དེ་ངོ་ཤེས་ནས། འདི་གི་རྒྱུན་སྐྱོང་ཡའི་ཆེད་དུ་དབུགས་ལ་སེམས་གཏད་པའམ། ལུས། ཚོར། སེམས། ཆོས། ད་འདི་ཚོ་ལ་དམིགས་པ་གཏད་ནས། ཨ་ནི་ཧ་གོ་བ་འདི་ངོ་ཤེས་ནས་འདི་གི་རྒྱུན་སྐྱོང་ནས་མ་ཉམས་ལེན་གནང་བ་ཡིན་ན་ནི་དྲན་པ་ཉེ་བར་བཞག་པ་འདི་ཡོངས་འགྲུབ་འགྲོ་གི་ཡོད་རེད། ད་འདི་འདྲ་ཅིག་ཉམས་ལེན་གནང་བ་ལ་ཡུལ་དེ་ག་འདྲ་ཅིག་ཡིན་ན་འགྲིག་གི་ཡོད་རེད། ཡུལ་བཟང་པོ། ཡུལ་ངན་པ། ཡུལ་བར་མ། ཡུལ་ཡིད་འོང་བ་མི་འོང་བ་ག་རེ་ཅིག་ལ་དམིགས་ན་ཡང་འགྲིག་གི་ཡོད་རེད། དོན་དག་གཙོ་བོ་དེ་དྲན་པ་དེ་ཧ་གོ་དེ་ཤེས་པ་དེ་ངོ་ཤེས་ནས་འདི་གི་རྒྱུན་བསྐྱངས་པ་ཡིན་ན། དེ་ནི་གང་ལ་ཡང་དགག་སྒྲུབ་བྱེད་དགོས་ཡོད་མ་རེད། སྤང་བླང་བྱེད་དགོས་མ་རེད། དཔེ་མི་སྲིད་ལས་སླ་པོ་རེད། རྩོལ་བ་བྱེད་དགོས་ཡོད་མ་རེད། འབད་པ་བྱེད་དགོས་མ་རེད། གཅིག་བཀག་ནས་གཅིག་མེད་པ་ཞིག་བཟོ་དགོས་ན་དཀའ་ལས་ཡོད་རེད་བ། རང་ལ་མེད་པ་གཅིག་གསར་དུ་སྒྲུབ་དགོས་ན་དཀའ་ལས་ཡོད་རེད་བ། དེ་ནི་གང་ཡང་དགོས་མི་འདུག་བ། འདི་ཡིན་དུས་ཕྱོགས་གཅིག་ནས་དཔེ་མི་སྲིད་ཀྱི་ལས་སླ་པོ་རེད། སྒོམ་ཟེར་དུས་དཔེ་ལས་སླ་པོ་རེད། གནད་འགག་ཅིག་ཤེས་པ་ཡིན་ན་དཔེ་ལས་སླ་པོ་རེད། གནད་འགག་ཅིག་མ་ཤེས་པ་ཡིན་ན་དེ་ནི་མི་མང་ཆེ་སྒོམ་རྒྱབ་ཟེར་དུས་དེ་ནི་རྣམ་རྟོག་འདྲ་མི་འདྲ་དྲན་ཆོག་གི་མ་རེད། འདྲ་མི་འདྲ་བསམ་ཆོག་གི་མ་རེད། ཡུལ་གཅིག་ལ་ཨུ་ཚུགས་བརྒྱབ་ནས་བསྡད་དགོས་རེད། སྒོམ་རྒྱག་གི་ཡིན་ད། དེ་ནི་མིག་བཙུམ། གཟུགས་པོ་བསྡམས། ཨམ་ཅོག་ཙེ་ཀྲུང་ཙེ། དེ་ནི་ང་རང་ཚོ་དཔེ་ཆ་ནང་ལ་གསུངས་པ་རོ། སྲིན་འབུ་གི་ཁོ་རང་ཁ་གི་མཆུ་དེ་ཁོ་རང་བསྡམས་ནས་སྲིན་འབུ་ཁ་མཆུ་རང་གིས་རང་བཅིངས་པ་ནང་བཞིན་བྱས་ནས་ལུས་དང་སེམས་ཆ་ཚང་རང་གིས་རང་བསྡམས། ད་དེ་འདྲ་བྱས་ནས་སྒོམ་བརྒྱབ་པ་ཡིན་ན་ག་འདྲ་ཆགས་ཀྱི་རེད་ཟེར་ན། དེ་ནི་སྒོམ་ལོག་ཟེར་མཁན་འཁེལ་འགྲོ་གི་རེད། སྒོམ་ལོག་སྒོམ་ལོག་འཁེལ་བ་ཡིན་ན་དེ་རྣམ་རྟོག་མང་རུ་འགྲོ། རྣམ་རྟོག་དེ་མང་རུ་འགྲོ་འོང་དུས་འདི་ལ་ཡང་སྐྱོན་དུ་ལྟ། དེ་ནས་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་གཙོ་བོ་དྲན་པ་དེ་སྒོམ་གྱི་དངོས་གཞི་བྱས་ནས་ཉམས་ལེན་གནང་འོང་དུས་དེ་གང་ཡང་དགག་སྒྲུབ་སྤང་བླང་གང་ཡང་བྱེད་དགོས་མ་འདུག་བ། འོ་དེ་འདྲ་ཡིན་དུས་དེ་ནས་རང་གིས་རང་གཏིང་ནས་གྲོལ་ནས་གཏིང་ནས་ཞི་བ་ལྷོད་པོ་དེ་ཡོང་འགྲོ་གི་ཡོད་རེད། འོ་ལགས་སོ། དེ་ནས་ད་ཁྱེད་རྣམ་པ་ལ་ཡང་དྲི་བ་ཅིག་ཞུ་ཡ་ཡིན་ད། ད་རྒྱུགས་ཏོག་ཙམ་ལེན་ན་མ་གཏོགས་འགྲིག་མི་འདུག་ཡང་བསྐྱར་རྒྱུགས་ཅིག་ལེན་ཡ་ཡིན། ད་དེ་རྒྱུགས་དེ་ ལས་སླ་པོ་རེད། རྒྱུགས་དེ་གང་ཟེར་དགོས་རེད། རྒྱུགས་མ་འཕྲོད་པ་ཡོང་ཡས་ཡོད་མ་རེད། དྲི་བ་གསུམ་ཡོད་རེད། དྲི་བ་གསུམ་པོ་དེ་ལན་ག་རེ་བརྒྱབ་ན་ཡང་རྒྱུགས་འཕྲོད་འགྲོ་བ་རེད། དེ་ཡིན་ད་ཁྱེད་རྣམ་པ་ཡང་ད་ལན་ཅིག་རྒྱུགས་དེ་ཕུལ་བ་ཡིན་ན་རྒྱུགས་འཕྲོད་ཀྱི་མ་རེད་བསམ་ནས་ཐུགས་ཁྲལ་མ་གནང་རོགས་གནང་། ཨ་ནི་འདི་མཁན་པོ་རྣམ་པ་དང་སྤྲུལ་སྐུ་རྣམ་པ་ལན་རྒྱབ་མ་གནང་ན་འགྲིག་རེད། འོ་ལགས་སོ། ད་དྲི་བ་དེ་ག་རེ་ཟེར་ན་དྲི་བ་དང་པོ་དེ། ད་ཁྱེད་རྣམ་པ་དྲན་པ་ཟེར་མཁན་དེ་ངོ་ཤེས་སོང་བསམ་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་དང་། འོ་ཡ། ད་དྲི་བ་གཉིས་པ་དེ། དྲན་པ་ཟེར་མཁན་དེ་ད་རུང་ངོ་ཤེས་མ་སོང་དགོངས་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་དང་། དྲི་བ་གསུམ་པ་དེ། ག་འདྲའི་འདྲ་བ་ཡིན་ན་གཅིག་བྱས་ན་ཧ་གོ་ཡིན་ས་རེད། གཅིག་བྱས་ན་ཧ་གོ་མ་སོང་། ད་འདི་མགོ་རྙོག་པོ་ཅིག་འདུག་བསམ་ནས་མགོ་སྦོས་ནས་རོ། དྲན་པ་ཟེར་མཁན་འདི་ག་ཏན་ཏན་ད་རུང་ཐག་ཅིག་ཆོད་མ་སོང་དགོངས་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་དང་། འོ་ཡ། ད་དྲི་བ་ཚར་སོང་། དྲི་བ་གསུམ་རེད་བ། དེ་ནས་ད་རྒྱུགས་འཕྲོད་སོང་འཕྲོད། རྒྱུགས་འཕྲོད་ཡོད་རེད་ཡོད་མ་རེད་ཞུ་བ་ཡིན་ན་རྒྱུགས་འཕྲོད་ཟེར། ཁྱེད་རྣམ་པ་ཆ་ཚང་དཔེ་མི་སྲིད་ཀྱི་ད་སྤྱང་པོ། ཨ་ནི་ཉམས་མྱོང་ཅན། མཁས་པ་ཤ་སྟག་དེ་ཡིན་ད་རྒྱུགས་འཕྲོད་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རྒྱུགས་ག་འདྲ་ཅིག་དེ་དྲི་བ་གསུམ་པོ་དེ་འགལ་བ་ཅིག་རེད་དོ། འགལ་བ་ཆ་ཚང་ལ་ལན་རྒྱབ་འོང་དུས་རྒྱུགས་ག་འདྲ་ཅིག་འཕྲོད་པ་ཡིན་ན་སྙམ་ནས་དོགས་པ་ཡོང་སྲིད་ཀྱི་རེད་བ། འདུག་མི་འདུག་ད་ཡ་ང་དྲན་པ་ངོ་ཤེས་སོང་བསམ་ན་ད་ཡིན་ད་ཡིན་རྒྱུགས་འཕྲོད་ས་རེད་བ། ད་དྲན་པ་ངོ་ཤེས་མ་སོང་དགོངས་ན་ཡང་རྒྱུགས་འཕྲོད་པ་རེད་བ། དྲན་པ་ངོ་ཤེས་མ་སོང་བསམ་དུས་ག་འདྲ་ཅིག་རྒྱུགས་འཕྲོད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཁྱེད་རང་དྲན་པ་དེ་ངོ་ཤེས་མ་སོང་སྙམ་པ་དེ་ཧ་གོ་གི་འདུག་མི་འདུག་ཧ་གོ་འདུག་མི་འདུག་ཧ་གོ་རེད་བ། ཧ་མ་གོ་ན་ཕྱག་བརྐྱང་ཐུབ་ཀྱི་མ་རེད་བ། ད་ཕྱག་བརྐྱང་དུས་ཧ་གོ་བ་100%ཐག་ཆོད་པ་རེད། ཧ་གོ་ཚར་དུས་དྲན་པ་རེད་ས་རེད། དེ་ནི་ང་དྲན་པ་ཧ་གོ་མ་སོང་བསམ་པ་དེ་ཧ་གོ་སོང་ན་རྒྱུགས་འཕྲོད་ས་རེད། དྲན་པ་དེ་ག་རང་རེད། རེད་པ། ཡང་ཁྱེད་རྣམ་པ་འགའ་ཤས་ཅིག་གིས། ཨོ། ང་ཧ་གོ་ཡིན་ན་མ་གོ་ཡིན་ན་ག་འདྲ་ཡིན་ན། དོགས་པ་དེ་འདྲ་བྱུང་བ་ཡིན་ན། དེ་དོགས་པ་ཡོང་བ་དེ་མཁྱེན་གྱི་འདུག་མི་འདུག་དོགས་པ་དེ་ཧ་གོ་སོང་ན་དྲན་པ་དེ་ག་རང་རེད། ཡང་རྒྱུགས་འཕྲོད་ཚར་བ་རེད། དེ་ཡིན་དུས་མདོར་བསྡུ་ན། དྲན་པ་ཁོ་རང་དྲན་པ་ཟེར་མཁན་དེ། ད་དྲན་པའམ་རིག་པ། ང་རང་ཚོ་མན་ངག་གི་ལུགས་ལ་ཤེས་པ། དེ་ཚོ་དོན་དག་གཅིག་པ་འདྲ་བོ་ཞིག་རེད། མང་ཆེ་དྲན་རིག་དྲན་རིག་ཡང་གསུང་གི་ཡོད་རེད། དེ་ཡིན་དུས་དོན་དག་ཤེས་བསྡད་མཁན་ཧ་གོ་བསྡད་མཁན་རེད། ཁྱེད་རང་རྣམ་པའི་ཐུགས་ལ་གང་བསམ་པ་གང་དྲན་པ་དེ་ཤེས་བསྡད་མཁན་ཧ་གོ་བསྡད་མཁན་དེའི་ངང་ནས་དྲན་གྱི་ཡོད་རེད། དེའི་ངང་ནས་ཚོར་གྱི་ཡོད་རེད། དེའི་ངང་ནས་མཐོང་གི་ཡོད་རེད་མ་གཏོགས། དེ་ལས་ཕར་འདའ་ནས་ཕྱི་ལོགས་ལ་འགྲོ་ས་ཡོད་མ་རེད། རེད་པ། ད་ལྟ་ང་རང་ཚོ་ཕྱག་ཆེན་སྨོན་ལམ་ནང་གསུངས་འདུག་སྣང་ཡང་སེམས་ལ་སྟོང་ཡང་སེམས་ཉིད་དེ། འཁྲུལ་ཡང་སེམས་ལ། གྲོལ་ཡང་རང་གི་སེམས། ག་རེ། སྐྱེས་ཀྱང་སེམས་ལ། འགགས་ཀྱང་སེམས་ཡིན་པས། འགྲོ་ལྡོག་ཐམས་ཅད་སེམས་ལ་ཆོད་པར་ཤོག་གསུངས་འདུག་ད་ད་ལྟ་གི་ང་རང་ཚོ་རྣམ་རྟོག་བཟང་པོ་དང་ངན་པ་བར་མ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་དད་པ་མོས་གུས་སྙིང་རྗེ་ལ་སོགས་པ་བྱང་ཆུབ་དང་མཐུན་པའི་ལམ་ཆ་ཚང་ང་རང་སེམས་འདི་ནང་ལ་ཡོང་གི་ཡོད་རེད། སེམས་འདི་ནང་ལ་ཡར་ཤར། སེམས་ནང་ལ་གནས། སེམས་ནང་ལ་ཐིམ་འགྲོ་གི་ཡོད་རེད། དེ་མ་ཚད་པ་མིག་ཡུལ་དུ་གཟུགས། རྣ་ཡུལ་དུ་སྒྲ། དྲི། རོ། རེག་བྱ་ལ་སོགས་པ་འཁོར་འདས་ཀྱི་ཆོས་ཐམས་ཅད། ཁྱེད་རང་ལ་འདི་འཁོར་འདས་ཀྱི་ཆོས་ཐམས་ཅད་སུས་ཧ་གོ་གི་ཡོད་རེད་ཟེར་ན། ཨ་ནི་ཁྱེད་རྣམ་པ་བློ་དེ་གིས་ཧ་གོ་གི་ཡོད་རེད། ཁྱེད་རྣམ་པའི་ཤེས་པ་དེ་གིས་ཧ་གོ་གི་ཡོད་རེད། རེད་བ། ཤེས་བྱའི་མཚན་ཉིད་ག་རེ། ཤེས་བྱའི་མཚན་ཉིད། བློ་ཡི་ཡུལ་དུ་བྱ་རུང་བ་རེད་བ། ཤེས་བྱ་ཡིན་མིན་དེ། ག་རེ་ཟེར་ན་བློ་ཡི་ཡུལ་དུ་བྱ་རུང་གི་འདུག་ག་མི་འདུག་དེ་ཡིན་ན་ཚད་དེ་བློ་ལ་བཞག་དགོས་འདུག་བ། ཤེས་བྱའི་མཚན་ཉིད། ད་ཤེས་བྱ་ཟེར་ན་གཞི་གྲུབ། དེ་ཚོ་གང་ག་ད་ཤེས་པའི་གི་ཡུལ་དུ་བྱ་རུང་བ་རེད་འདུག་མི་འདུག་བལྟ་འོང་དུས་ད་ཤེས་པ་དེ་ ཧ་གོ་གི་དེ་ཡིན་དེ་རེད་བ། ཁྱེད་རྣམ་པའི་ཐུགས་རྒྱུད་ལ་ཡོད་མཁན་ད་ལྟ་ཧ་གོ་དོན་ཡིན་དེ་རེད། ད་འདི་ཤེས་པ་ཧ་གོ་དེ་ཁོ་རང་རང་བཞིན་དེ་ག་རེ་ཡོད་རེད་ཟེར་ན། གསལ་བསྡད་མཁན་ཅིག་ཤེས་བསྡད་མཁན་ཅིག་དཔེ་བཞག་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་མཚོ་ལྟ་བུ་ཅིག་ཡོད་རེད། རྒྱ་མཚོ། རྒྱ་མཚོ་དེ་ཆུ་རེད་བ། ད་རྒྱ་མཚོ་ཆུ་ཡི་ནང་ལ་རྣམ་རྟོག་དང་ཉོན་མོངས་པ་ལ་སོགས་པ་དེ་རྦ་རླབས་འདྲ་བོ་ཅིག་རེད། ཡང་ཕྱོགས་དཔེ་གཞན་ཅིག་ཞུ་བ་ཡིན་ན་ནམ་མཁའ་འདྲ་བོ་ཅིག་རེད། དེ་ཡིན་དུས་ཧ་གོ་བསྡད་མཁན་འདི་ནམ་མཁའ་འདྲ་བོ་ཅིག་རེད། ད་ནམ་མཁའ་ནང་ལ་རྣམ་རྟོག་དང་ཉོན་མོངས་པ་དང་དེ་གཟུང་འཛིན་གྱི་རྟོག་ཚོགས་འདི་ཚོ་སྤྲིན་པ་འདྲ་བོ་ཅིག་རེད། ད་ནམ་མཁའ་ནང་ལ་སྐབས་འགའ་ལ་སྤྲིན་པ་སྙིང་རྗེ་པོ། དཀར་པོ། སེར་པོ་དམར་པོ་འཇའ་ཤར་མཁན་དེ་འདྲ་ཡོང་རེད་བ། སྐབས་འགའ་ལ་ནམ་མཁའ་ནང་ལ་ཡ་སྤྲིན་པ་དཔེ་མི་སྲིད་ཀྱི་དུ་བ་དང་ཐལ་བ་དང་འདྲེས་བསྡད་མཁན། དེ་ནས་ཅིག་གློག་དང་ཐོག་འབྲུག་སྒྲ། རླུང་དང་། ཨ་ནི་ཆར་པ་གི་བུ་ཡུག་འཚུབ། འོ་དེ་འདྲ་ཅིག་ཡོང་གི་རེད། ད་དེ་འདྲ་ག་རེ་བྱུང་ན་ཡང་ནམ་མཁའ་ཁོ་རང་ལ་འགྱུར་བ་བཏང་ཐུབ་ཀྱི་རེད་པས། ཐུབ་མ་རེད་བ། རླུང་འཚུབ་ཐོག་འབྲུག་སྒྲ་ཤར་བ་འདི་གིས་ནམ་མཁའ་སྡུག་རུ་བཏང་ཡས་དང་། ཉི་མ་ཤར་ནས་སྤྲིན་པ་མེད་ནས་སྔོ་ཏིང་ཏིང་ཡོད་པ་དེ་ནམ་མཁའ་ཡག་རུ་འགྲོ་ཡས་གང་ཡང་ཡོད་མ་རེད། དེ་ཆ་ཚང་ནམ་མཁའི་ཀློང་ནས་ཆར་དང་སྤྲིན་པ་ལ་སོགས་པ་དེ་ཚོ་ཆ་ཚང་ཡང་ནམ་མཁའི་ཀློང་ནས་ཡོང་གི་རེད། སྤྲིན་ནག་ཁུང་ན་ན་བུན་དེ་ཚོ་འབྱུང་ཡང་ནམ་མཁའི་ཀློང་ལ་འབྱུང་། ཐིམ་ཡང་ནམ་མཁའི་ཀློང་ལ་ཐིམ་ཟེར། མི་ལ་རས་པས་གསུངས་པ་རེད། ཐམས་ཅད་ནམ་མཁའ་གི་ཆོ་འཕྲུལ་རེད། དེ་ནང་བཞིན་དུ་ད་ང་རང་གི་སེམས་ཤེས་དེ་ངས་ཧ་གོ་དེ་ངས་འདི་ཡི་ནང་ལ་རྟོག་ཚོགས་ག་རེ་ཤར་ན་འདི་ང་ལ་ཤར་གྱི་ཡོད་རེད། འདི་ང་ལ་གནས་ཀྱི་ཡོད་རེད། འདི་ང་ལ་ཐིམ་འགྲོ་གི་ཡོད་རེད། དེ་ཡིན་དུས་ད་དོན་དག་གཙོ་བོ་དེ་ཧ་གོ་དེ་ངས་འདི་ང་རང་ཚོ་ངོ་ཤེས། སྒོམ་ཟེར་མཁན་དེ་ག་རེ་ཟེར་ན། གོམས་འདྲིས་ཐེབས་ནས། སྒོམ་པ་མ་ཡིན་གོམས་པ་ཡིན། གོམས་ཟེར་མཁན་དེ་རང་གིས་རང་རང་གི་སེམས་ལ་ཡང་རང་གི་སེམས་ཀྱི་ཡོན་ཏན་དང་ངོ་བོ་དང་གནས་ལུགས་སུ་ངོ་ཤེས་འདི་ལ་འདྲིས་ནས་དེ་འདྲ་བྱས་དེ་ལ་སྒོམ་གསུང་གི་ཡོད་རེད། འོ་ལགས་སོ། ད་འདི་ནས་ཡིན་པ་ཡིན་དུས། སྒོམ་གྱི་ངོ་བོ་འདྲ་བོ་དེ་དྲན་པ་རེད། དྲན་པ་ཟེར་མཁན་འདི་ཡག་པོ་ཅིག་ངོ་མཁྱེན་སོང་ནས། འདིའི་ངང་ལ་ཡང་རྒྱུན་སྐྱོང་ནས་མ་བཅོས་པ་ཞིག་ནས་བཞག་སོང་བ་ཡིན་ན། དེ་ནི་དྲན་པ་ཉེ་བར་བཞག་པ་ཟེར་མཁན་འདི་འགྲུབ་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་ཞུས་པ་ཡིན། དེ་ནས་ད་ང་རང་ཚོ་དེ་རིང་ད་ལྟ་འདི་དྲན་པ་དེ་ལ་གཙོ་བོ་རྩལ་དུ་བཏོན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་གི་དྲན་པ་ཉེ་བར་བཞག་པ་བཞིའི་ནང་ནས། ང་རང་ཚོ་ད་བོད་ནང་པ་སངས་རྒྱས་པ་དང་གཙོ་བོ་སེམས་དྲན་པ་ཉེ་བར་བཞག་པ་དེ་ལ་རྩལ་དུ་བཏོན་གྱི་ཡོད་རེད། ཐེག་དམན་གྱི་འགའ་ཤས་ཅིག་ག་ཚོར་བ་དྲན་པ་ཉེ་བར་བཞག་པ་རྩལ་དུ་བཏོན་གྱི་ཡོད་རེད། ཡང་འགའ་ཤས་ཅིག་ལ་ཡང་སེམས་དྲན་པ་ཉེ་བར་བཞག་པ་རྩལ་དུ། ལུས་དྲན་པ་ཉེ་བར་བཞག་པ་ལ་རྩལ་དུ་བཏོན་མཁན་དེ་འདྲ་མང་པོ་ཞིག་རེད། དེ་ནས་ང་རང་ཚོ་ད་གཙོ་བོ་སེམས་དྲན་པ་ཉེ་བར་བཞག་པ་དེ་གི་རྩིས་ཟིན་དགོས་པ་ཡིན་དུས། དེ་ནས་ཅིག་ཤེས་པ་དེ་ཧ་གོ་བ། སེམས་དེ་ཡོན་ཏན་དེ་ངོ་ཤེས་པ་བྱེད། ཨ་ནི་འདིའི་གི་རྒྱུན་མ་ཡེངས་པ་བསྐྱངས་ནས་གནང་ཡ་དེ་གལ་ཆེན་པོ་རེད། ད་དྲན་པ་དེ་ཨ་ནི་ཡུལ་གྱི་གནས་ལུགས་དེ་བདེན་པ་དེ་ལ་རིམ་པ་མར་བྱས་ནས་གཟིགས་ལྟ་འོང་དུས་དེ་ལྷག་མཐོང་རེད་འགྲོ་གི་རེད། ད་ད་གིན་གོང་དུ་ཞོགས་ཀས་དབུགས་ལ་གཟིགས་ནས་དབུགས་ཀྱི་གནས་ལུགས་མི་རྟག་པ་དེ་གཟིགས་པ་རེད་བ། དེ་ལྟ་བ་རེད་བ། ད་དབུགས་ཀྱི་གནས་ལུགས་མི་རྟག་པ་ག་རེ་ཟེར་ན་འགྱུར་འགྲོ་གི་འདུག་བ། དབུགས་དེ་ཡར་འཐེན་དུས་སྐད་ཅིག་སྐད་ཅིག་སྐད་ཅིག་དབུགས་དེ་ཡར་འགྱུར་འགྲོ་གི་ཡོད་རེད། ཕྱི་ལོགས་ཀྱི་དབུགས་དེ་ཡར་ཡོང་། དེ་ཡང་སྣ་སྒོ་ནས་ཡར་ཆུ་ཡུར་བ་ནང་ལ་ཆུ་རྒྱུག་པ་ནང་བཞིན་བྱས་ནས་སྣ་སྒོ་ནས་ཡར། དེ་ནས་མགྲིན་པ་ནས་གློ་བ་ནས་ཕྱིན་ད་ལུས་ཆ་ཡོངས་སུ་རྫོགས་པ་ལ་འགྲོ་གི་ཡོད་རེད་བ། དེ་མར་བཏང་དུས་རླུང་གི་སྙིགས་མ། སྙིགས་མ་རླུང་རོ་དེ། དེ་ནས་སྐད་ཅིག་རླུང་རོ་ལ་འགྱུར་ཚར་བ་རེད། རླུང་རོ་ལ་འགྱུར་ཚར་བ་དེ་ཡང་མགྲིན་པ་ནས་སྣ་གི་ལམ་ནས་བྱས་ནས་མར་ཕྱི་ལོགས་ལ་མར་དོན་འགྲོ་གི་ཡོད་རེད། ད་དེ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་འདུག་བ། ད་དེ་འགྱུར་བ་དེ་ཧ་གོ་བ་བྱས་ནས་འགྱུར་བ་དེ་བཟོ་དགོས་མ་རེད། འགྱུར་བ་དེ་དམིགས་བསལ་དུ་དམིགས་པ་སྒོམ་དགོས་མ་རེད། ཁོ་རང་འགྱུར་བསྡད་ཀྱི་ཡོད་རེད། འགྱུར་བསྡད་པ་དེ་ལ་གཟིགས་བཞག་ཡ་རེད། དེ་འདྲའི་གཟིགས་བཞག་པ་ཡིན་ན་དེ་ལྷག་མཐོང་གི་གཞི་བཙུགས་འགྲོ་གི་ཡོད་རེད། ད་ལྟ་འདིའི་སྐབས་སུ་ལྷག་མཐོང་དེ། ད་ལྟ་ཐེག་དམན་དང་ཐུན་མོང་བའི་ལྷག་མཐོང་དེ་མི་རྟག་པ། ད་ལྟ་འདིའི་སྐབས་སུ་མི་རྟག་པ་སྒོམ་ཡ་དེ་རེད་བ། ཡུལ་གྱི་གནས་ལུགས་དེ་མི་རྟག་པ། འོ་ལགས་སོ། ད་ང་ཚོ་དབུགས་ལ་དམིགས་པའི་ཞི་གནས་ཅིག་སྔོན་ལ་ཅིག་སྒོམ་ག། མི་རྟག་པའི་སྐོར་ཏོག་ཙམ་ཅིག་སྔོན་ལ་ཞུ་ག། གདམ་ག་གཉིས། ག་འདྲས་དྲག་ས་རེད། སྔོན་ལ་དབུགས་ལ་དམིགས་པའི་ཞི་གནས་ཏེ། དབུགས་ལ་དམིགས་ནས་མི་རྟག་པ་ཞི་གནས་ཏེ་བསྒོམས་ན་ཡག་པོ་འདུག་དགོངས་ན་ཕྱག་བརྐྱངས། འོ་ལགས་སོ། ཡང་ན་མི་རྟག་པ་གི་དོན་ཏེ་སྔོན་ལ་ཞུས་ན་ཡག་པོ་འདུག་དགོངས་ན་ཕྱག་བརྐྱངས། འདྲ་བོ་འདྲ་བོ་ཞིག་རེད་སོ། སུ་མང་ཡང་ཧ་གོ་ས་མ་རེད། ཡང་བསྐྱར་ཡིན་ད། དབུགས་ལ་དམིགས་པའི་ཞི་གནས་སྒོམ་པ་ཡ་དེ་སྔོན་ལ་ཞུས་ན་ཕྱག་བརྐྱངས་རོགས་གནང་། དབུགས། མི་རྟག་པ་གི་དོན་དེ་སྔོན་ལ་ཞུས་ན་ཡག་པོ་འདུག་དགོངས་ན་ཕྱག་བརྐྱངས་རོགས་གནང་། མི་རྟག་པའི་དོན་སྔོན་ལ་ཞུ་ཡ་དེ་མང་ཡིན་ས་རེད། འོ་ད་མི་རྟག་པ་ཟེར་དུས་ད། རྒྱུ་འགྲོ་བ་སྐད་ཅིག་སྐད་ཅིག་གི། ད་དཔེ། དཔེ་འདྲ་བ་བཞག་པ་ཡིན་ན་ད། ང་རང་ཚོ། ཉི་མ་རྟག་པར་བཞིན་དུ་རྒས་འགྲོ་གི་ཡོད་རེད། ན་ནིང་ནས་ད་ལོ་བར་དུ་ང་ཚོ་རྒས་སོང་ཨ། ང་ཡི་ལོ་རྟག་པར་རྒས་འགྲོ་གི་ཡོད་རེད། ཁྱེད་རྣམ་པའི་ལོ་རྟག་པར་རྒས་འགྲོ་གི་ཡོད་རེད། ང་རང་ཚོ་བོད་རིགས་ནང་ལ་རྒས་འགྲོ་གི་རེད་ཞུས་ན་ཏོག་ཙམ་དྲག་གི་རེད་བ། ཡང་། རྒྱལ་ཁབ་ཁ་ཤས་ལ་ད་ཁྱེད་རང་རྒས་འགྲོ་གི་རེད་ཟེར་ནས་ཞུས་ན། ཐུགས་ཞེ་དྲག་མཉེས་ཀྱི་མ་རེད། ད་འདི་ཁྱད་པར་ཞེ་དྲག་མི་འདུག་ད་དགོངས་དག་རེད་བ། ད་གནས་ལུགས་བདེན་པ་དེ་ང་རང་ཚོ་རྒས་འགྲོ་གི་ཡོད་རེད་ཉི་མ་རྟག་པར། དེ་ཡང་ན་ནིང་ནས་ད་ལོ་བར་དུ་རྒས་འགྲོ་བ་གཅིག་པ་མ་རེད། དེ་རིང་དང་སང་ཉིན་ཡང་རྒས་འགྲོ་གི་ཡོད་རེད་བ། ཁ་སང་དེ་རིང་ཡང་ལ་རྒས་འགྲོ་གི་ཡོད་རེད། ད་རང་ཞོགས་ཀ་ནས་ད་ལྟ་བར་དུ་རྒས་འགྲོ་གི་ཡོད་རེད། ཤི་ཡས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། སེ་ཀན་སྐར་ཆ་གཅིག་བསྡད་ཀྱི་ཡོད་མ་རེད། ད་དེ་ང་རང་རྒས་འགྲོ་བ་གཅིག་པོ་མ་རེད། ས་ཆ་འདི། རྡོ་རྗེ་གདན། འཛམ་བུ་གླིང་། རབ་འབྱམས་ཀྱི་འཇིག་རྟེན་ཆ་ཚང་ཡང་རྒས་འགྲོ་གི་ཡོད་རེད། འགྱུར་འགྲོ་གི་ཡོད་རེད། རྙིང་རུ་རྙིང་རུ་ཆགས་འགྲོ་གི་ཡོད་རེད། དེ་ནི་བསྐལ་པ། ཆགས་པ། གནས་པ། འཇིག་པ། ཐ་མ་སྟོང་བ། ད་དེ་ཚོ་ཡང་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་འདུག་བ། ད་ལྟ་རང་ཡང་རབ་འབྱམས་ཀྱི་འཇིག་རྟེན་ཐམས་ཅད་འགྱུར་ནས་རྒས་འགྲོ་གི་ཡོད་རེད། དེ་མི་རྟག་པ་རེད། དུས་ཟེར་མཁན་དེ་ལ། ད་ལྟ་གི་གནས་སྐབས་འདི་ལ་སྐར་ཆ་གཅིག་ཡང་བསྡད་ཐུབ་ཀྱི་ཡོད་མ་རེད། དུས་ཟེར་མཁན་དེ། ཆུ་བོ་གི་རྒྱུན་ནང་བཞིན་འགྱུར་འགྲོ་གི་ཡོད་རེད། ད། དཔེ་བཞག་པ་ཡིན་ན་ན་ནིང་ད་ལོ་ལོ་རྗེས་མ་ད་ལོ་གསུམ་ལ་དཔེ་བཞག་པ་ཡིན་ན། ད་ན་ནིང་འདི་འདས་པ་རེད། འདས་པ་ཟེར་དུས་འགག་ཚར་བ་རེད། བྱུང་ཚར་བ་རེད། ད་ལྟ་ཡོད་མ་རེད། ད་ལོ་རྗེས་མ་དེ་མ་འོངས་པ་རེད། མ་འོངས་པ་དེ་མ་སྐྱེ་བ་རེད། དཔེར་ན་མེ་ཏོག་འདི། རྩ་ནས་མེ་ཏོག་དེ་ཡ་སྐྱེ་མེད་པ་ཡིན་ན་མེ་ཏོག་མ་རེད་བ། དེ་ནི་མ་འོངས་པ་དེ་སྐྱེ་ཡོད་མ་རེད། འདས་པ་དེ་མེ་ཏོག་དེ་རྙིང་པ་ཆགས་ནས་རྒས་ནས་གོག་ནས་ཐལ་འགྱུར། དེ་ནས་རླངས་པ་ནང་ལ་ཡར་འགྲོ། ཅི་ཡང་ཡོད་མ་རེད། འདས་ཚར་རེད། དེ་ཡང་མེ་ཏོག་མ་རེད་བ། ད་མེ་ཏོག་དེ་ག་པ་ལ་ཡོད་རེད་ཟེར་ན་ད་ལྟ་ལ་ཡོད་རེད། ད་ལྟ། འདས་མ་འོངས་དུས་གསུམ་ནང་ན་ད་ལྟ་བ། ད། ན་ནིང་དེ་མེ་ཏོག་འཇིག་ཚར་བ་ནང་བཞིན་ཡོད་མ་རེད། ལོ་རྗེས་མ་དེ་སྐྱེ་ཡོད་མ་རེད། ད་ལྟ་ཡོད་མ་རེད། ད་ད་ལྟ་ག་རེ་ཡོད་རེད། ལོ་གསུམ་གྱི་ནང་ལ། ད་ལྟ་ཡོད་ཡ་དེ་ག་རེ་ཡོད་རེད། ད་ལོ་ཡོད་རེད་ཡོད་མ་རེད། ཡོད་རེད་བ། དེ་ནི་ད་ད་ལོ་ཡོད་དགོས་རེད་བ། ད་ལོ་ཡོད་རེད་ཡོད་མ་རེད། ད་ལོ་ཡོད་རེད་དགོངས་ན་ཕྱག་བརྐྱངས་ཤོག་ད་ད་ལོ་ད་ལྟ་ཡོད་མ་རེད་དགོངས་ན་ཕྱག་བརྐྱངས་ཤོག་ད་ག་རེ་ལབ་ན་འགྲིག་གི་རེད་མ་གཞི་ད། ད་དངོས་གནས་བདེན་པ་ཅིག་བརྟག་ཞིང་དཔྱད་ཡོང་ན་ད་ལོ་ཡོད་མ་རེད། ག་རེ་ཟེར་ན། ད་ལོ་ལོ་གཅིག་འགྲུབ་པར་བྱེད་པ་ལ་ཟླ་བ་ག་ཚོད་དགོས་རེད། ཟླ་བ་ཉུང་མཐའ་12་དགོས་རེད་བ། སྐབས་འགའ་ལ་ཟླ་བ་13་ཡོད་རེད་བ། ང་རང་ཚོ་བོད་ཀྱི་ཟླ་ཐོ་ནང་ལ། ཡིན་ན་ཉུང་མཐའ་ཟླ་བ་12་དགོས་ཡོད་རེད། ལོ་གཅིག་ལོ་གཅིག་ཡིན་པར་བྱེད་པ་ལ། ཟླ་བ་12་ཅིག་མེད་ན། ལོ་གཅིག་ཆགས་ཀྱི་ཡོད་མ་རེད། དེ་ནི་ད་ལྟ་ཟླ་བ་12་ཡོད་རེད་པས། ཡོད་མ་རེད། དེ་ནི་ད་ད་ལོ་ཟེར་མཁན་དེ་གྲུབ་ཡོད་མ་རེད། དངོས་གནས་བྱས་ན། ཡིན་ན་ཡང་ང་རང་ཚོ་གི་ བློ་གི་ནང་ལ་མ་བརྟགས་མ་དཔྱད་ནས། བློ་གི་ནང་ལ་ཡ་ད་ལོ་ཟེར་མཁན་ཅིག་བཟོས་བཞག་ཡོད་རེད། རེད་འདུག་བ། དེ་ནི་དངོས་གནས་བྱས་ན་ད་ལྟ་ཟླ་བ་ག་ཚོད་རེད། དེ་རིང་ཟླ་བ་གཉིས་པ་རེད་བ། བོད་ཟླ། སྤྱི་ཟླ་གཉིས་པ། སྤྱི་ཟླ་གཉིས་པ་རེད་བ། སྤྱི་ཟླ་གཉིས་པ། སྤྱི་ཟླ་དང་པོ་རེད་མ་རེད། སྤྱི་ཟླ་གཉིས་པ་རེད་བ། དང་པོ་རེད། ཨོ་འདི་ན་ལྟ་ཤེས་ར་མ་གཏོགས། སྤྱི་ཟླ་དང་པོ་ཚེས་པ། ནཱ་རོ་ཆོས་དྲུག་སྨོན་ལམ། སྤྱི་ཟླ་དང་པོ་ཏ་རིག་28་རེད་བ། ཨོ། ད་སྤྱི་ཟླ་དང་པོ་རེད་ད་ལྟ། སྤྱི་ཟླ་དང་པོ། ད་སྤྱི་ཟླ་11་དེ་ཡོད་མ་རེད། ཡིན་ན་ཡང་རང་སེམས་ནང་ལ་བློའི་ནང་ལ་བཟུང་བསྡད་ཡོད་རེད། ད་ལོ་དེ་གཅིག་པུ་རྡོག་རྡོག་རིལ་རིལ་ཅིག་བློ་གི་ནང་ལ། དཔེ་བཞག་པ་ཡིན་ན། དཔེར་ན་ནམ་མཁའ་ལ་ཡ་བྱིའུ་འདུག་བ། བྱིའུ་གི་ཁྱུ་གཅིག་མཉམ་དུ་བསྒྲིགས་ནས་གནམ་གྲུ་འདྲ་བོ་བྱས་ནས་ཨེ་འདྲའི་འཕུར་ནས་འགྲོ་གི་འདུག་ན། ཡར་ལྟ་དུས། ཨོ་གནམ་གྲུ་གཅིག་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ཡིན་ན་ཡང་འདི་གནམ་གྲུ་རེད་པས། གནམ་གྲུ་མ་རེད་བ། བྱིའུ་རེད་བྱིའུ། ཨོ་འདི་ནང་བཞིན་དུ་སེམས་ནང་ལ་ཡ། འདས་པ་གི་ཟླ་བ་འགའ་ཤས། མ་འོངས་པའི་ཟླ་བ་འགའ་ཤས་དེ་ད་ལྟ་སེམས་ནང་ལ་རྡོག་རྡོག་ཅན་ཚུར་བཟོས་ནས། ཨོ་ད་ལོ་ཟེར་མཁན་དེ་བློས་བཏགས་བཞག་ཡོད་རེད། དོན་ཡུལ་གྱི་དངོས་གནས་ལ་ཟླ་བ་12་ཡོང་གི་ཡོད་མ་རེད། དེ་ནི་ལོ་ཟེར་མཁན་དེ་བློས་རྟོགས། བློ་གི་བཏགས་ཙམ་ཞིག་མ་གཏོགས་འགྲོ་གི་ཡོད་མ་རེད། ད་ད་ལྟ་ག་རེ་ཡོད་རེད། ཟླ་བ་ག་རེ་ཡོད་རེད་ད་ལྟ། ད་ལྟ་ཟླ་བ་དང་པོ་ཡོད་རེད་ཡོད་མ་རེད། ད་ད་ལྟ་ཟླ་བ་དང་པོ་ཡོད་རེད་གོང་ན་ཕྱག་བརྐྱངས་ཤོག་ད་ཕྱག་བརྐྱངས་ཉུང་རུ་ཉུང་འགྲོ་གི་འདུག་ད། ད་ད་ལྟ་ཟླ་བ་དང་པོ་ཡོད་མ་རེད་གོང་ན་ཕྱག་བརྐྱངས་ཤོག་ཟླ་བ་དང་པོ་ཡོད་མ་རེད། མང་ཆེ་ཟླ་བ་དང་པོ་ཡོད་མ་རེད་གསུངས། ད་ད་ལྟ་རང་ད་ལྟ་ཟླ་བ་དང་པོ་རེད་གསུངས་སོང་། ཟླ་བ་དང་པོ་29་རེད་བརྒྱད་རེད། ཨོ། ད་དངོས་གནས་བྱས་ན་ཟླ་བ་དང་པོ་ཡོད་མ་རེད། སྤྱི་ཟླ་དང་པོ། འདི་ཡང་བློས་ཀྱི་བཏགས་ནས་བློ་གིས་བཞག་བཞག་པ་རེད་མ་གཏོགས། ཡུལ་གྱི་ངོ་མ་ཡུལ་གྱི་གནས་ལུགས་ལ་ད་ལྟ་ཟླ་བ་དང་པོ་ཟེར་མཁན་དེ་འགྲུབ་ཡོད་མ་རེད། ག་རེ་ཟེར་ན། སྤྱི་ཟླ་དང་པོ་ཡོང་བར་བྱེད་པ་ལ་སྤྱི་ཚེས་ག་ཚོད་དགོས་ཀྱི་ཡོད་རེད། 30་རེད་28། 30་དགོས་རེད་བ། 30་དགོས་ཀྱི་ཡོད་རེད། ད་ད་ལྟ་20། དེ་རིང་28་རེད་བ། དེ་ཡིན་དུས་27་དེ་འགག་ཚར་སོང་ཨ། ཡོད་མ་རེད། འདས་པ་རེད། 27། 28་བྱེད་དུས་29། 30། འདི་གཉིས་དེ་སྐྱེས་མི་འདུག་བ། ད་ལྟ་ཡོད་མ་རེད་བ། དེ་ད་ད་ལྟ་ག་རེ་ཡོད་རེད། 28། རེད་པ། དེ་ནི་ཟླ་བ་ཟེར་མཁན་དེ་ཡང་བློས་བཏགས་བཞག་ར་མ་གཏོགས་དོན་ལ་ཟླ་བ་གྲུབ་ཡོད་མ་རེད། མི་འདུག་བ། ད་ད་ལྟ་ག་རེ་འདུག་ཚེས་པ་ག་རེ་ཡོད་རེད་ད་ལྟ། ཚེས་པ་28་ཡོད་རེད་བ། ཡོད་རེད་ཡོད་མ་རེད། ད་ལྟ་ཚེས་པ་28་ཡོད་རེད་དགོངས་ན་ཕྱག་བརྐྱངས་ཤོག་ད་གཅིག་མ་གཉིས་མ་གཏོགས་ཕྱག་བརྐྱང་མཁན་བྱུང་མ་སོང་། ཨོ། ཁོ་རྣམ་པ་རྩེད་མོ་བྱས་ནས་ཕྱག་བརྐྱངས་གནང་རོགས། ད་འདི་ཡང་བློའི་རྟོག་པ་བཏགས་ཙམ་གྱིས་རྟོག་པས་བཏགས་ཙམ་གྱི་ངོས་ལ། དེ་རིང་ཚེས་པ་27་མ་རེད། 28་དེ་ཡོད་རེད་མ་གཏོགས་བརྟག་ཞིབ་བྱས་ན་འདི་ཡང་ཡོད་མ་རེད་བ། ག་རེ་ཟེར་ན། སྤྱི་ཚེས་21་ཡིན་པ་ལ་ཆུ་ཚོད་24་དགོས་ཀྱི་ཡོད་རེད། ཆུ་ཚོད་24་མེད་པ་གཅིག་གི་ཉི་མ་གཅིག་ག་ནས་ཆགས་ཀྱི་མ་རེད་བ། ད་ལྟ་ཆུ་ཚོད་24་ཡོད་རེད་ཟེར་ན་ཡོད་མ་རེད། ད་ལྟ་ཆུ་ཚོད་2་པ། ད་ལྟ་ཆུ་ཚོད་ག་ཚོད་རེད་དོ། ད་ལྟ་ཆུ་ཚོད་2་པ་རེད་དམ་མ་རེད། ད་ལྟ་ཆུ་ཚོད་2་པ་ཡིན་ན་ཕྱག་བརྐྱངས་ཤོག་ད་ལྟ་ཆུ་ཚོད་2་པ་ཡིན་ཟེར་ནས་ཕྱག་བརྐྱངས་ཕོད་མཁན་ཞེ་དྲག་མི་འདུག་ད། འོ་ཡ། ད་དངོས་གནས་བྱས་ན་ཆུ་ཚོད་2་པ་ཡང་གྲུབ་ཡོད་མ་རེད། བློ་རྟོག་པ་ངང་ལ་གྲུབ་ཀྱི་མ་རེད། གྲུབ་པ་རེད་མ་གཏོགས་དོན་ངོ་མ་ལ་ཆུ་ཚོད་2་པ་འདི་ཡོང་བར་བྱེད་པ་ལ་སྐར་ཆ་60་ཐམ་པ་དགོས་ཀྱི་ཡོད་རེད། སྐར་ཆ་60་ཐམ་པ་དེ་ད་ལྟ་གྲུབ་མ་སྲིད་པ་རེད། དེ་ནས་ད་ལྟ་སྐར་མ་ག་ཚོད་རེད་འདུག་ཟེར་ན། སྐར་མ་45། 46། 48། སྐར་མ་48། ད་ལྟ་སྐར་མ་48་དེ་ཡོད་རེད་ཡོད་མ་རེད། ཡོད་མ་རེད་དགོངས་ན་ཕྱག་བརྐྱངས་ཤོག་ཡོད་རེད་དགོངས་ན་ཕྱག་བརྐྱངས་ཤོག་ཨོ། ད་བདེན་པ་བཤད་ན་ད་ལྟ་སྐར་མ་48་དེ་ཡོད་མ་རེད། སྐར་མ་48་ཡིན་པ་ལ་སྐར་ཆ་60་ཐམ་པ་ཚང་དགོས་ཡོད་རེད། སྐར་ཆ་60་ད་ལྟ་བ་ལ་གནས་མ་སྲིད་པ་རེད། ད་ལྟ་བ་དེ་འགྱུར་འགྲོ་གི་རེད་བ། སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད་བ། དེ་ཡིན་དུས་ད་ད་ལྟ་སྐར་ཆ་40་ཐམ་པ། ད་སྐར་ཆ་40་ཐམ་པ་དེ་བཟུང་ཤོག་དཔེ་ལ་ག་རེ་བཤད་ན་འགྲིག་གི་རེད། ད་འདི་ད་ལྟ་ཡོད་ཡ་དེ་སྐར་ཆ་40་ཐམ་པ། འདི་མ་གཏོགས་པ་ད་ལྟ་བ་དེ་དངོས་གནས་དྲང་གནས་ཡུལ་གྱི་ངོས་ནས་གྲུབ་ཀྱི་ཡོད་མ་རེད། དེ་ཡང་འགྱུར་འགྲོ་གི་རེད། སྐར་ཆ་41་པོ་དེ་ཡང་། ད་སྐར་ཆ་གཅིག་གི་ནང་ལ་ཆ་ཤས་ག་ཚོད་ཡོད་རེད། 60། 64་མ་རེད་པས། སྐད་ཅིག་མ་གཅིག་ལ་ཆ་ག་ཚོད་ཕྱེ་ཡོད་རེད། 64་ཐམ་པ་ཕྱེ་ཡོད་རེད། སྐད་ཅིག་མ་གཅིག་ནང་ལ་ཆ་64་ཕྱེ་ཡོད་རེད། ད་འདི་ནང་ལ་ཡ། ཤོག་གུ་ལྡེབ་མ་64་ཐམ་པ་གཅིག་བཞག་དེ་ལ་24་འདུག་ད་ལྡེབ་མ་64་ཡོད་ཅིག་དེ་ན་བཞག་དེའི་སྟེང་ལ་ཁབ་རིང་པོ་ཅིག་བཟུང་། ཐོ་བ་ཅིག་ཁྱེར། ཐག་ཟེར་ནས་ཐོ་བ་དེ་ཁབ་རིང་པོ་དེ་ལ་ཅིག་བརྒྱབ་པ་ཡིན་ན། སྐར་ཆ་གཅིག་གི་ནང་ལ་ལྡེབ་མ་64་དེ་ཕུག་འགྲོ་གི་ཡོད་རེད། རེད་པ། ད་དེ་ལྡེབ་མ་64་པོ་ཕུག་ཡས་ལ་དུས་ཚོད་དགོས་རེད་དགོས་མ་རེད་ཟེར་ན་དུས་ཚོད་དགོས་ཀྱི་ཡོད་རེད། ལྡེབ་མ་64་དེ་དུས་ཚོད་གཅིག་ལ་ཕུག་ཐུབ་ཀྱི་ཡོད་མ་རེད། ཁབ་དེ་གིས། དང་པོ་ལྡེབ་མ་དང་པོ་དེ་ཕུག་དེ་ནས་དེའི་རྗེས་ལ་ལྡེབ་མ་གཉིས་པ་དེ་ཕུག་འགྲོ་གི་ཡོད་རེད། ལྡེབ་མ་གཉིས་པ་ལ་སླེབས་པའི་སྐབས་སུ་ལྡེབ་མ་དང་པོ་ཕུག་པའི་དུས་ཚོད་དེ་རྫོགས་ཚར་རེད། ལྡེབ་མ་གསུམ་པ་ཕུག་པའི་དུས་ཚོད་དེ་སྐྱེས་ཡོད་མ་རེད། དེ་འདི་ད་ད་ལྟ་བ་ངོ་མ་དེ་ག་རེ་ཟེར་ན། སྐར་ཆ་གཅིག་དེ་64་ཕྱེ་བའི་ཆ་གཅིག་མ་གཏོགས་ཡོད་མ་རེད། ད་འདི་ལ་ཡ། ད་ལྟ་ང་རང་ཚོ་ཉན་ཐོས་ཀྱི་སྐབས་སུ། དེ་ནས་སྐད་ཅིག་ཆ་མེད་སོང་བ་རེད་བ། ད་རུང་འདི་མ་ཆ་ཤས་ཕྱེ་ནས་ཕྱེ་ཡོད་རེད། ཡིན་ན་ཡང་ད་ཉན་ཐོས་སྡེ་པའི་ཉམས་ནང་ལ་འདི་ཆ་ཤས་མ་ཕྱེ་ནས་བཞག་བཞག་པ་རེད། ད་འདི་ཆ་ཤས་ཕྱེ་སོང་བ་ཡིན་ན་འདི་ནི་ཆད་ལྟ་བ་ཆགས་འགྲོ་གི་འདུག་དགོངས་ནས། དེ་ནས་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་གཉིས་པོ་འདི་བཞག་ནས། ཨ་ནི་འདི་དོན་དམ་གྱི་བདེན་པར་བྱས། དེ་ནས་དེ་མ་ཡིན་པ་ད་ལོ་དང་ཟླ་བ་དང་ཞག་དང་ཉི་མ་ལ་སོགས་པ་དེ་ཆ་ཤས་ཕྱེ་ཡོད་པ་གི་ཆོས་ཐམས་ཅད་ཀུན་རྫོབ་བདེན་པའི་ངང་ལ་བཞག་འགྲོ་གི་ཡོད་རེད། རེད་བ། འོ་དེ་ནི་ཡིན་པ་ཡིན་དུས་ད་ད་ལྟ་ང་རང་ཚོ་དབུགས་ལ་དམིགས་ནས་སྒོམ་ཅིག་བརྒྱབ་ན་ཡིན་ད། ད་དབུགས་དེ་དེ་འདྲས་བྱས་ནས་སྐད་ཅིག་སྐད་ཅིག་གི་དབུགས་དེ་འགྱུར་འགྲོ་གི་ཡོད་རེད། དེ་འགྱུར་བ་དེ་མཁྱེན་ནས་འགྱུར་བ་དེ་ཧ་གོ་བ་བྱས་ནས་བཞུགས་རོགས་གནང་། སྐུ་གཟུགས་དྲང་པོ་བྱས་ནས་བཞུགས། དེ་ནས་སྤྱན་བཙུམ། དེ་ནས་སྐུ་གཟུགས་ལ་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ད་དབུགས་ལ་ཐུགས་གཏད་ནས་དབུགས་དེ་དབྱུང་བ་དང་རྔུབ་པ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བ་དེ་ལ་ཡ་སེམས་མ་ཡེངས་པ་བཞག་གཏད་ནས་བཞུགས་རོགས་གནང་། ལགས་སོ། དེ་ནས་ད་དེ་རིང་གི་ཆོས་ཐུན་དེ་ཙམ་དུ་གནང་བར་ཞུ། དེ་ནས་ད་ལྟ་ང་རང་ཚོ་ཆོས་མཉམ་དུ་ཞུས་པ་དང་གསན་པ་དང་། དེ་ག་ནང་བཞིན་མཉམ་དུ་ཉམས་ལེན་གནང་། ཐོས་བསམ་སྒོམ་སྒྲུབ་བྱེད་པའི་དགེ་བ་དེ་དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་དགོངས་ནས། དེ་བསྔོ་བ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་བ་ནང་བཞིན་བསྔོ་གི་ཡིན་དགོངས་ནས། འཇམ་དཔལ་དཔའ་བོ་ཚར་གཅིག་གསུང་གནང་རོགས་གནང་། ཕྱག་ཐལ་མོ་སྦྱར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ལགས་སོ། ཐུགས་རྗེ་ཆེ། ཨོཾ་བཛྲ་ལྷ་ཡི་གནས་མཆོག་ནས། དམ་པའི་ལྗང་གུ་ལས་འཁྲུངས་ཤིང་། དམ་པའི་འོད་ཀྱིས་འགྲོ་བ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་གིས། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུའི་དུས་གསུམ་གཤེགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་འཚལ་ལོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་ཀྱིས་གཤེགས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་འདོད་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ཏེ། རིང་པོར་མི་ཐོགས་འགྲོ་བ་ཡི། དེད་དཔོན་དཔལ་དུ་བདག་གྱུར་ཅིག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་དགྱེས་བྱེད་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཕྱག་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བར་དགྱེས་པའི་བརྩེ་བས་བཞད་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་ཆོས་ནི་རྒྱན་གྱིས་པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀར་པོས་གཞོལ་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་བྱེད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ཐུབ་པ་ཞབས་ཀྱིས་མནན་ཏེ། འབད་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་རྒྱལ་བྱེད་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་འདུལ། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་དགྲ་བཅོམ་འཇིག་རྟེན་པའི་རྒྱལ། ཐར་པའི་གྲུ་ག་རབ་ཏུ་བསྐྱོད་མ། ཡི་གེ་ཡི་གེ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཆོད་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རྒྱས་ཕུན་གྱི་ཚོགས་རྣམས་གྲུབ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན་པའི། ཨོ་རྒྱན་ཀུན་གྱི་ཕྲེང་བ་པདྨ། ཞེས་པ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཧཱུྃ་གིས། འཇིགས་པ་དུག་མདའི་བཞིན་དུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། ཟླ་བ་བཞིན་དུ་འོད་ནི་མཛད་མ། ཕྱག་འཚལ་དཀར་པོའི་ཟླ་བའི་མེ་ཏོག། འབར་བའི་ཁྲོད་ན་འོད་སྣང་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། མཐིང་གི་གནོད་སྦྱིན་ཞབས་ཀྱིས་གཏུབ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་དུམ་བུ་རྣམས་ནི་འགེམས་མ། ཕྱག་འཚལ་དྲི་མ་ཀྱིས་མ་ཞི་མ། མྱ་ངན་འདས་ཞིའི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མེ་སྟག་རང་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། དང་རབ་སྙིང་རྗེ་བད་ཀན་ཡི་གེས། བདུད་རྣམས་མ་ལུས་པ་ནི་གཟིར་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཅན་དཀར་པོ་སྦྱིན་པས། རྩོད་དང་མི་ལ་ངེས་པར་གཟིགས་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཇི་སྙེད་པ་ལ་འོད་རབ་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་ན་བཀོད་པའི། ཞེས་པའི་ཏུ་དང་ཡང་དག་ལྡན་མ། དེ་དག་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗོད་ཉིད། རྩ་བའི་སྔགས་ཀྱིས་བསྡུས་པ་དེ་དང་། ཕྱག་འཚལ་བ་ནི་20རྩ། ན་མོ་བྷ་ག་བ་ཏེ་སུ་མེ་རུ་གྷམ་བྷཱ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏཱ་ཧཱུྃ། ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། རབ་དཀར་ཞལ་གཅིག་ཕྱག་གཉིས་སྤྱན་ལྡན་མ། ཡུམ་གྱུར་ཨུཏྤལ་བསྣམས་ལ་མཆོད་པ་འབུལ། ད་ལྟ་ཆུ་ཚོད་3།